This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོའི་ཚེས་30་དང་། ཕྱི་ལོ་2024་ལོའི་ཕྱི་ཟླ་3་པའི་ཚེས་10་རེས་གཟའ་སྤེན་པའི་དགོང་དྲོའི་ལས་རིམ་འདི་གོ་སྒྲིག་གནང་མཁན་དབྱངས་སྒྲོན་ལགས་དང་། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ལགས་དང་སྒྲོལ་མ་ལྷ་མོ་བཅས་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལེ་ཚན་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65་པའི་སྲུང་བརྩི་ཞུས་འདུག་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་ལ་དྭགས་དང་རྒྱ་གར་བྱང་ཤར་ཁུལ་གྱི་བོད་མི་ཚོས་ས་ལུ་སྒར་དུ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོར་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་རྣམས་ནས་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཁག་ནང་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་སྟེ། བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོའི་སྲུང་བརྩི་ཞུས་གནང་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ། རྒྱ་གར་གྱི་རྒྱལ་ས་ལྡི་ལིའི་བསམ་ཡས་གླིང་བོད་མིའི་གཞིས་སྒར་ནང་དུ་ཡོད་པའི་ན་གཞོན་ནུས་སྤེལ་ལས་གཞིའི་འགན་འཛིན་ཀུན་བཟང་ཚེ་འཕེལ་ལགས་དང་ལྷན་དུ། བོད་རིགས་གཞོན་སྐྱེས་རྣམས་ལ་མདུན་ལམ་འདེམས་ཕྱོགས་དང་གཞོན་སྐྱེས་ཀྱི་འགན་འཁྲིའི་སྐོར་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་མ་ཞུས་གོང་ཐོག་མར། བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65་པའི་སྲུང་བརྩི་གནང་འདུག་ཞིབ་གསལ་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ཀ་གི་འཆར་ཅན་ལྟར་སྤྱི་ཟླ་3་པ་གི་ཚེས་པ་10་གི་ཉི་མ་འདིར་སྤྱི་ལོ་1959་གི་ལོར། བོད་ཀྱི་རྒྱལ་ས་ལྷ་སར་བོད་རྒྱ་ཆེའི་མང་ཚོགས་ཀྱིས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་སྒེར་ལངས་གནང་སྟེ། མི་ལོ་65་འཁོར་བ་གི་དུས་དྲན་སྲུང་བརྩི་གནང་བ་གི་སྟེང་། འཇར་མན་དང་ཨོ་སི་ཁྲེ་ལི་ཡ་གི་གྲོས་ཚོགས་འཐུས་མི་ཁག་ཅིག་བོད་དོན་རྒྱབ་སྐྱོར་མཚོན་པར་ཕེབས་ཡོད་པ་ཚོར། ཐོག་མར་བཞུགས་སྒར་ཕོ་བྲང་དུ་བོད་མིའི་དབུ་ཁྲིད་གོང་ས་མཆོག་ནས་མཇལ་ཁ་བསྩལ་ཏེ་བཀའ་སློབ་ཕེབས་དོན། Different nation, different ideology and fighting, killing is totally wrong. འགྲོ་བ་མི་རྣམས་ནི་སེམས་རྩ་འཁོལ་བོ་དང་ཕན་ཚུན་གྱི་བར་མིང་དོན་མཚུངས་པ་གི་གཅེན་གཅུང་གི་མཛའ་བརྩེ་ཡོད་པ་བརྒྱུད། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ལྡན་པ་གི་ལམ་ནས་མཉམ་ལས་དང་མཉམ་གནས་དགོས་པ་ལས། འགྲོ་བ་མི་རྣམས་རྒྱལ་ཁོངས་མི་གཅིག་པ་དང་ལྟ་གྲུབ་མི་འདྲ་བ་སོགས་ཀྱིས། ཕན་ཚུན་འཁྲུག་རྩོད་དང་གསོད་རེས་གཏོང་བ་ནི་ཧ་ཅང་ནོར་འཁྲུལ་ཚབས་ཆེན་རེད། ད་ཆར་ང་ཚོས་འགྲོ་བ་མི་ཚང་མ་གཅིག་པ་ཡིན་པར་བསམ་བློ་གཏོང་དགོས་པ་སྟེ། ང་ཚོ་ཨ་མ་ལས་སྐྱེས་ཙམ་ཉིད་ནས་ཨ་མའི་བྱམས་སྐྱོང་གང་དྲག་གནང་དགོས་པ་མ་གཏོགས། ཆོས་ལུགས་དམིགས་བསལ་བ་ཅི་ཡང་མེད་པར་མིའི་ལྷན་སྐྱེས་ཀྱི་ཡོན་ཏན་ཙམ་ལ་བརྟེན་ཡོད་ཅེས་ལམ་སྟོན་སྩལ་འདུག་ཅིང་། དུས་དྲན་དངོས་གཞིའི་སྟེང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ཉམས་དམས་དང་བོད་བརྒྱུད་ནང་བསྟན་ལ་གཏོར་རྒོལ་སོགས་བྱེད་བཞིན་པར་སྐྱོན་བརྗོད་ཤུགས་ཆེ་དང་འབྲེལ། རྒྱ་ནག་གཞུང་གིས་ད་ལྟ་ལག་ལེན་བསྟར་བཞིན་པ་གི་མི་རིགས་རྩ་མེད་ཀྱི་སྲིད་བྱུས་འཕྲལ་དུ་མཚམས་འཇོག་དགོས་པ་གི་གཞེན་སྐུལ་དང་། བོད་མིའི་སྒྲིག་འཛུགས་ཀྱིས་དབུ་མའི་ལམ་བརྒྱུད་ནས་བོད་རྒྱའི་དཀའ་རྙོག་སེལ་བ་གི་ཆོད་སེམས་བརྟན་པོ་ཡོད་པ་གསལ་སྟོན་གནང་གི་འདུག་ང་ཚོས་རྒྱ་ནག་གཞུང་གི་འགོ་ཁྲིད་དང་། བོད་རིགས་ས་ཁུལ་གྱི་འབྲེལ་ཡོད་འགོ་ཁྲིད་ཚོར་རེ་འདུན་ཞུ་རྒྱུར། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་བྱེད་བཞིན་པ་དང་། དེའི་འཇུག་ངོགས་ནས་གྲོས་མོལ་བརྒྱུད་བོད་རྒྱའི་དཀའ་རྙོག་སེལ་བའི་ཆོད་སེམས་བརྟན་པོ་ཡོད་ན། རྒྱ་གཞུང་གིས་ད་ལྟ་ལག་ལེན་བསྟར་བཞིན་པའི་བོད་མི་རིགས་དང་རིག་གཞུང་རྩ་མེད་གཏོང་བའི་ནོར་འཁྲུལ་སྲིད་བྱུས་དེ་དག་འཕྲལ་དུ་མཚམས་འཇོག་དང་། ཡོ་བསྲང་ཡོང་ཐབས་བསམ་གཞིག་དགོས་པའི་དུས་ལ་བབ་ཡོད་པ་དང་། གདུག་རྩུབ་སྲིད་བྱུས་དེས་བོད་རྒྱ་མི་རིགས་དབར་གསོ་ཐབས་མེད་པའི་འགལ་ཟླའི་རྨ་ཁ་བཟོ་ཉེན་གྱི་མཇུག་འབྲས་ལ་ཚོད་དཔག་མ་ནོར་བ་དགོས་གལ་ནན་ཏན་དུ་ཞུ་བཞིན་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས་སྒྲོག་སྦྱང་གནང་བ་གི་ནང་། རྒྱ་ནག་གཞུང་གིས་བོད་ནང་ཙམ་མ་ཟད་བཙན་བྱོལ་དང་བོད་མིའི་ཐོག་འཇིགས་སྐུལ་དམ་དྲག་རིམ་པར་བྱེད་བཞིན་པ་དང་། བོད་རིགས་ཡོངས་ལ་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་རྒྱ་ནག་ལ་སྤྲད་ཟིན་ཀྱང་། རྒྱ་ནག་གཞུང་གིས་ད་བར་འགན་འཁུར་ཇི་བཞིན་མ་བླངས་པ་སོགས་ཀྱི་སྐྱོན་བརྗོད་གནང་གི་འདུག་བོད་མིའི་སྒྲིག་འཛུགས་ཀྱིས་འདས་པའི་མི་ལོ་བཅུ་ཕྲག་འགའ་ཡི་རིང་། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱིས་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་བསྟན་ཡོད་པ་མ་ཟད། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་བསམ་འཆར་ཡང་རྒྱ་གཞུང་ལ་སྤྲད་ཟིན་ཡང་། རྒྱ་གཞུང་ནས་ད་བར་འགན་ཁུར་ཇི་བཞིན་མ་བླངས་པའི་ཉེར་ལེན་ལས། ལག་པ་གཅིག་གིས་རྡོ་བ་མི་ཐེག་པའི་དཔེ་བཞིན་རྒྱ་གཞུང་གི་དཔོན་རིགས་ཚོའི་བྱེད་བབ་ལ་རག་ལས་ཡོད། གསུམ་བཅུའི་དུས་དྲན་ཐེངས་65་པ་གི་སྟེང་འཇར་མན་དང་ཨོ་སི་ཁྲི་ལི་ཡ་གི་གྲོས་ཚོགས་འཐུས་མི་ཁག་ཅིག་ཆེད་བཅར་གནང་སྟེ། བོད་དོན་རྒྱབ་སྐྱོར་དང་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེ་གི་གསུང་བཤད་གནང་ཡོད་པ་ལས། འཇར་མན་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ། མེ་ཁལ་ཁཱལ་བྷི་རན་ཌི་ལགས་ནས་གསུང་བཤད་གནང་དོན། That brutal ideologies never prevail over the power of humanity. རྒྱ་ནག་དམར་གཞུང་གིས་གདུག་རྩུབ་ཆེ་ཤོས་ཀྱི་ལམ་ནས་བོད་ཀྱི་རིག་གཞུང་རྩ་གཏོར་དང་སྐད་ཡིག་རྩ་གཏོང་། བོད་ཀྱི་ལོ་རྒྱུས་དང་ཆོས་དད་ཕྱིར་མེད་དུ་བཟོ་ཐབས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེ། ལམ་ལྷོང་མི་ཡོང་བ་ནི་རང་བཞིན་གྱི་ཆོས་ཉིད་དང་ཐེ་ཚོམ་བྱ་མི་དགོས་པ་ཟིག་སྟེ། ང་ཚོའི་ལོ་རྒྱུས་ལ་ཕྱིར་མིག་བལྟས་ན་གདུག་རྩུབ་ཆེ་བ་གི་ལྟ་གྲུབ་གང་གིས་ཀྱང་། འགྲོ་བ་མིའི་རིན་ཐང་དང་བསམ་པ་རླབས་ཆེན་གྱི་རིགས་ལ་ཡིད་ཆེས་བྱེད་པ་ལས་རྒྱལ་ཁ་ཐོབ་མྱོང་མེད་པར། ཕམ་ཉེས་སུ་ཕྱིན་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། གཞན་ཡང་གསུམ་བཅུའི་དུས་དྲན་འདིར་མི་མང་གིས་རྒྱ་ནག་གཞུང་ལ་ངོ་རྒོལ་གོམ་བགྲོད་ཀྱི་ལས་འགུལ་བཀོད་སྒྲིག་གནང་མཁན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས་འགྲེལ་བརྗོད་གནང་རྒྱུར། ད་རིང་གི་གསུམ་བཅུའི་དུས་དྲན་ལས་འགུལ་འདི་འཛམ་གླིང་ཁྱོན་ཡོངས་ནང་བོད་མིར་གཙོ་བོར་བྱས་པའི་གི་བོད་དོན་རྒྱབ་སྐྱོར་བ་ཚང་མས་ཀྱི་ལས་འགུལ་སྤེལ་བསྡད་ཡོད་རེད། དགྲ་བོ་རྒྱ་དམར་གཞུང་ལ་ཇི་སྲིད་ཀྱི་བར་དུ་བོད་རང་བཙན་གྱི་བདེན་མཐའ་མ་གསལ་གྱི་བར་དུ། དེ་སྲིད་ཀྱི་བར་དུ་བོད་དང་བོད་མིའི་གི་ལས་འགུལ་མུ་མཐུད་ནས་སྤེལ་གྱི་རེད་ཟེར་བྱས་ནས་ང་ཚོ་བརྡ་ལན་འདི་སྤྲད་ཡིན། འཇར་མན་གྱི་གྲོས་ཚོགས་འཐུས་མི་གཅིག་དང་ཨོ་སི་ཁྲེ་ལི་ཡ་གི་གྲོས་ཚོགས་འཐུས་མི་བཞི་དུས་དྲན་འདིར་ཆེད་དུ་བཅར་བ་ཚོས། ཉིན་རྒྱབ་བོད་དོན་རྒྱབ་སྐྱོར་དང་བོད་མི་ཚོར་གདུང་སེམས་མཉམ་སྐྱེད་མཚོན་པར་གསར་འགོད་གསལ་བསྒྲགས་ཤིག་ཀྱང་གནང་ཡོད་ཀི། ཡང་ཉི་མ་འདིར་བཞུགས་སྒར་དུ་རྣམ་ཀུན་དང་འདྲ་བར་བོད་ཀྱི་གཞུང་འབྲེལ་མིན་པ་གི་ཚོགས་པ་ཁག་ནས་བཀོད་སྒྲིག་གནང་སྟེ། གཞུང་འབྲེལ་གྱི་མཛད་སྒོ་གྲོལ་བ་དང་བོད་མི་སེར་སྐྱ་བརྒྱ་ཕྲག་མང་པོས་རྡ་སྟེང་མེག་ལོ་གན་ཇི་ནས་རྡ་ཤོད་ཀ་ཅ་རི་གི་བར་དུ། རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་གོམ་བགྲོད་ལས་འགུལ་ཟིག་ཀྱང་སྤེལ་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཨ་ཕ་ལགས། ཉིན་ལྟར་དྲན་བཞིན་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། མི་ལོ་65་ཙམ་གྱི་གོང་། གསུམ་བཅུའི་ཉིན་བོད་མི་རྣམས་ཀྱིས་རྒྱ་ནག་གཞུང་ལ་སྙིང་སྟོབས་ཆེན་པོས་ངོ་རྒོལ་གྱི་ལས་འགུལ་སྤེལ་བ་དེ་བཞིན་མུ་མཐུད་ནས་ད་ལྟའང་ལས་འགུལ་སྤེལ་བཞིན་ཡིན་པའི་སྐོར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་བཞག། དེ་ཡང་རྒྱ་ནག་གཞུང་གིས་ཕྱི་ལོ་1950་ཐམ་པའི་ལོའི་ལོ་མཇུག་ཏུ། བོད་ལ་བཙན་འཛུལ་བྱ་རྒྱུ་འགོ་འཛུགས་བྱས་ཡོད་པ་དང་། ཕྱི་ལོ་1959་ལོའི་ཕྱི་ཟླ་3་པའི་ཚེས་10་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ནང་ཡོད་པའི་ཕོ་བྲང་ནོར་བུ་གླིང་གའི་མཐའ་འཁོར་དུ་བོད་མི་སྟོང་ཕྲག་མང་པོས། རྒྱ་ནག་གི་དཔོན་རིགས་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རིག་གཞུང་འཁྲབ་སྟོན་ཞིག་ལ་གདན་ཞུ་བྱས་ནས་བཙན་ཁྲིད་བྱ་རྒྱུའི་འཆར་གཞིར་བློ་འཚབ་ཆེན་པོ་བྱས་ནས་རྒྱ་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། དེ་རྗེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐྱབས་བཅོལ་དུ་ཕེབས་ཐུབ་པ་བྱུང་ནས། ད་བར་བོད་ཀྱི་གནད་དོན་དང་ངོ་བོ་གསོན་པོར་གནས་ཐུབ་པ་བྱུང་ཡོད་པ་རེད་ཞེས་བཀོད་བཞག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དེ་རིང་གསུམ་བཅུའི་དུས་དྲན་ཐེངས་65་ཉིན། བོད་མི་རྣམས་ཀྱིས་རྒྱ་ནག་གཞུང་གི་དྲག་གནོན་ལ་སྙིང་སྟོབས་ཆེན་པོས་གདོང་ལེན་བྱས་ནས་མུ་མཐུད་ངོ་རྒོལ་གྱི་ལས་འགུལ་སྤེལ་བར་ཡི་རང་བསྔགས་བརྗོད་ཞུ་གི་ཡོད་ཅེས་གསུངས་བཞག། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སེམས་ངལ་ཆེན་པོའི་ངང་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པ་དེ་ཞི་བའི་ལམ་ནས་མཇུག་སྒྲིལ་ཡོང་ཐབས་སུ་འབད་བརྩོན་གསར་པ་དེ་འདྲ་བྱ་བཞིན་ཡིན་ཅེས་དང་། ཟླ་བ་སྔོན་མ་རྒྱ་བོད་དཀའ་རྙོག་སེལ་ཐབས་སུ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ཆབ་སྲིད་ཀྱི་ཚོགས་པ་གཉིས་ཀས་སྤྱི་མོས་ཀྱི་གྲོས་ཆོད་བཞག་ཐུབ་པ་བྱུང་ཡོད་པ་དང་། གྲོས་ཆོད་དེས་ཨ་མི་རི་ཀའི་གཞུང་གིས་རྒྱ་ནག་ལ་བོད་རྒྱ་དཀའ་རྙོག་སེལ་ཐབས་སུ་འགྲིག་འཇགས་གྲོས་མོལ་བྱ་དགོས་པའི་གནོན་ཤུགས་ཆེ་རུ་གཏང་རྒྱུར་ཕན་ཐོགས་ཡོང་ངེས་ཡིན་པ་དང་། ཁྲིམས་འཆར་དེར་ཨ་མི་རི་ཀའི་གྲོས་ཚོགས་གོང་མས་ཀྱང་རྒྱབ་སྐྱོར་ཐུབ་ཐབས་སུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཐབས་ཤེས་གང་ཡོང་གནང་བཞིན་ཡིན་པ་གསུངས་བཞག། ཡང་འདས་པའི་མི་ལོ་65་རིང་བོད་མི་རྣམས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འོག་འཚེ་མེད་ཞི་བའི་ངང་གནས་ཡོད་པ་དང་། རྒྱ་ནག་གཞུང་གིས་གོ་སྐབས་འདི་བཟུང་ནས་རྒྱ་བོད་དཀའ་རྙོག་ཞི་བའི་ལམ་ནས་སེལ་ཐབས་སུ་༧གོང་ས་མཆོག་དང་ལྷན་དུ་གྲོས་མོལ་གནང་དགོས་པ་རེད་ཅེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གསུངས་བཞག། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ཡོངས་གྲོས་ཚོགས་ཁང་བརྩེགས་སྟེང་ཕྱི་ཟླ་3་པའི་ཚེས་9་ཉིན་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་ཡུལ་དེའི་གྲོས་ཚོགས་འོག་མའི་ཚོགས་གཙོ་མར་ཁེ་ལ་ཕེ་ཀ་རོ་ཝ་ཨེ་ཏི་མོ་ཝ་མཆོག་གི་ངོ་དེབ་ཐོག་ལ་པར་རིས་དང་དགོངས་ཚུལ་འགྲེམས་སྤེལ་གནང་འདུག་ཅིང་། ཁོང་གིས་ངོ་དེབ་ཀྱི་པར་རིས་བཀྲམ་པ་དེའི་ངོ་སྤྲོད་དུ། བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་པ་དེ་ནི་ཕྱི་ལོ་1959་ལོར་བོད་མི་མང་གིས་རྒྱ་ནག་གི་བཙན་གནོན་ལ་སྒེར་ལངས་བྱེད་སྐབས་མི་གསོད་ཁྲག་སྦྱོར་ཆེན་པོ་བྱས་ཡོད་པ་དེ་དྲན་སྐུལ་བྱེད་པའི་ཆེད་དུ་དམིགས་པ་ཡིན་ཞེས་གསུངས་ཤིང་། རྒྱ་ནག་གཞུང་གིས་འཆར་གཞི་དང་ལྡན་པའི་སྒོ་ནས་ལོ་ངོ་བཅུ་ཕྲག་མང་པོའི་རིང་བོད་ཀྱི་རིག་གཞུང་གཏོར་བཤིག་བཏང་བར་བོད་མི་དག་གི་འཚོ་གནས་དང་མི་རིགས་ཀྱི་རིག་གཞུང་བདག་གཅེས་བྱ་ཆེད་ཉིན་ལྟར་འཐབ་རྩོད་བྱེད་བཞིན་ཡོད། ཁོང་ཚོར་ངས་རྒྱབ་སྐྱོར་ཞུ་གི་ཡོད་ཅེས་བཀོད་འདུག། དེ་བཞིན་ཁ་ན་ཌའི་ཨོན་ཊ་རི་ཡོ་མངའ་སྡེའི་ཁྱབ་ཁོངས་Parkdale High Park གི་ཨོན་ཊ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ དཀར་པོ་ཆེ་བུ་ཁྲིད་ལགས་ཀྱིས་གྲོས་ཚོགས་ནང་གསུམ་བཅུའི་དུས་དྲན་གྱི་དུས་སྐབས་དང་བསྟུན་ནས་གཏམ་བཤད་གནང་བའི་བརྙན་པར་ཞིག་ཁོང་གིས་ཨིན་སི་ཊ་གྷ་རམ་སྤྱི་ཚོགས་དྲ་ལམ་ཐོག་སྤེལ་གནང་བའི་ནང་། ཁོང་གིས། འདི་ལོའི་གསུམ་བཅུའི་དུས་དྲན་ནི་རྒྱ་ནག་གིས་ཕྱི་ལོ་1959་ལོར་ཁྲིམས་འགལ་གྱི་ཐོག་ནས་བོད་བཙན་བཟུང་བྱས་པ་གདོང་ལེན་གྱིས་བོད་མི་སྒེར་ལངས་བྱས་ཏེ་ལོ་ངོ་65་འཁོར་བའི་དུས་དྲན་འཁེལ་བ་གསུངས་འདུག་བུ་ཁྲིད་ལགས་ཀྱིས་མུ་མཐུད་བོད་འདི་ད་ལྟ་རྒྱ་ནག་གི་དྲག་པོའི་དམག་གི་ལྟ་སྲུང་ནན་པོའི་འོག་གནས་ཡོད་པ་དང་། དེ་ཡང་ཨ་རིའི་རང་དབང་ཁང་པས་བོད་ནི་འཛམ་གླིང་ནང་རང་དབང་མེད་པའི་ཆེས་སྡུག་ཤོས་ཀྱི་མངའ་ཁུལ་དུ་བསྒྲགས་པའི་སྙན་ཐོ་བཏོན་པར་ལུང་འདྲེན་གནང་འདུག་ལ། བོད་ནང་རྒྱ་ནག་གིས་དམ་དྲག་ཤུགས་ཆེ་བྱས་ཏེ། བོད་ཕྲུག་བྱིས་པ་མང་པོ་རྒྱ་ནག་གཞུང་གི་མི་སེར་སྤེལ་བའི་གཏན་འཇགས་སློབ་གྲྭའི་ནང་བཅུག་པ་དང་། ཉེ་ཆར་འབྲི་ཆུའི་ཆུ་བོ་བཞུར་རྒྱུན་དུ་འཁེལ་བའི་སྡེ་དགེ་རྫོང་གི་མི་མང་ཚོས་རྒྱ་ནག་གི་ཆུ་ཤུགས་གློག་འདོན་གྱི་ཆུ་རགས་ལས་གཞི་ངོ་རྒོལ་བྱེད་མཁན་མི་མང་1000་ལྷག་འཛིན་བཟུང་བྱས་པར་མཐའ་གཅིག་ཏུ་ངོ་རྒོལ་སྐྱོན་བརྗོད་བྱེད་ཀྱི་ཡོད་ཅེས་གསུངས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་ཆེན་ཐེངས་65་པ་ལ་དྭགས་སུ་སྲུང་བརྩི་ཞུས་པའི་སྐོར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་རང་དབང་སྒེར་ལངས་ལོ་ལྟར་བཞིན་གསུམ་པའི་ཚེས་10་ཉིན་འཛམ་གླིང་ས་ཕྱོགས་གང་སར་བོད་པ་དང་བོད་པའི་རྒྱབ་སྐྱོར་བ་རྣམས་ཀྱིས་བརྩི་སྲུང་ཞུ་གི་ཡོད་པ་ནང་བཞིན་གྱི་དེ་རིང་གསུམ་བཅུའི་དུས་དྲན་ཐེངས་65་པ་དེ་ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་ཡང་ལ་སྤྱི་ལས་ཁུངས་གཙོས་ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྣམས་མཉམ་རུབ་ཀྱིས་གླེ་སྨན་རྩིས་ཁང་ནས་གླེ་སྤོ་ལོ་ཐང་བར་དུ་ལ་དྭགས་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་དང་ས་གནས་ཀྱི་བོད་མི་རྣམས་མཉམ་འཛོམས་ཀྱིས་ཞི་བའི་གོམ་བགྲོད་གནང་སོང་། ཞི་བའི་གོམ་བགྲོད་གནང་བའི་སྐབས། འདི་ག་རླུང་འཕྲིན་ཁང་ནས་ས་གནས་ཀྱི་བོད་མི་ཁག་ཅིག་ལ་བོད་པ་མི་རེ་ངོ་རེ་ནས་ག་འདྲ་འགན་འཁྱེར་དགོས་པའི་ཐོག་བཀའ་འདྲི་ཞུས་པ་དག་གསན་གཟིགས་གནང་བར་ཞུ། ཐོག་མར་ཚེ་དཔག་རིག་འཛིན་ལགས་ཀྱིས། ད་རིང་ལས་ཀ་ག་ཚོད་གལ་ཆེན་པོ་ཡོད་ན་གི་ད་རིང་ལས་ཀ་དེ་མེད་ན་མེད་ཐབས་ཅིག་མ་རེད་བ། སང་ཉིན་ཡང་བསྐྱར་བྱེད་ཡ་ཡོད་རེད་བ། ཡིན་ན་ང་ཚོ་ད་རིང་དེ་ལ་སྐད་འབོད་བྱས་ཏེ་ད་རིང་ང་ཚོ་གི་མ་རྒྱག་ན་སང་ཉིན་ཡང་བསྐྱར་ཡོང་ཡ་ཡོད་མ་རེད། ང་ཚོ་དེ་ལོ་གཅིག་ནང་ལ་ཚར་གཉིས་ཡོད་རེད། གསུམ་བཅུའི་དུས་དྲན་གཅིག་དང་བུད་མེད་སྒེར་ལངས་གཅིག་འདིའི་ཉིན་མོ་དེ་ལ་ང་རང་ཚོ་བོད་མི་ཚང་མ་ཡོང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ། ལས་ཀ་སྤྱི་བཏང་གི་འཚོ་བའི་དོན་དག་གལ་ཆེན་པོ་ཡོད་སྲིད་ཀྱི་རེད་བ། ཡིན་ཡང་གི་ད་རིང་ཉིན་མོ་དེ་ད་ཧ་ལས་པའི་གལ་ཆེན་པོ། ང་ཚོ་ང་རང་ཚོ་སྐྱབས་བཅོལ་ལ་ཡོད་པའི་བོད་མི་ལས་ཀ་བྱེད་ད་དེ་སྐད་འབོད་རྒྱག་ཡ་ད་རིང་གཅིག་པུ་དུས་ཚོད་རེད། ཞེ་པོ་ཅིག་གལ་ཆེན་པོ་རེད་བསམ་ནས། ཡང་དགུང་ལོ་84་ཡིན་པ་ཚེ་རིང་ཚེ་སྒྲུབ་ལགས་ཀྱིས། བོད་ཤོར་ནས་རང་བཙན་གྱི་དོན་དག་ལ་ད་དེ་གལ་ཆེན་པོ་ཡིན་པ་དེ་གསུམ་བཅུའི་དུས་ཆེན་གྱི་འོ་དེ་རེད་རྩ་བ་ཆེན། སློབ་གྲྭའི་སློབ་ཕྲུག་ཡིན་པ་བསྟན་འཛིན་ཡིད་དགའ་ལགས་ཀྱིས་གསུམ་བཅུའི་དུས་དྲན་ནང་མཉམ་ཞུགས་བྱེད་དགོས་པའི་ཚོར་བ་གསུངས་དོན་དུ། ཚོར་བ་ཟེར་ན་ད་ཅིག་ཡོད་ར། ད་སྐད་རྒྱབ་དུས་མ་ལ་ར་ད་དེ་སྙིང་ཚང་མ་མགྱོགས་ཧར་བིཊ་ཚང་མ་དེ་མགྱོགས་ཆགས་འགྲོ། ད་འོན་ཏེ་ཆེད་དུ་མ་ལ་ད་དེ་སྐད་ཆེ་ཟེར་དགོས་སྐྱོ་འགྲོ་ཚོར་རེ་འགྲོ་ལེ་བས་འཇོ། དེ་མཉམ་ལ་ཨ་ཅག་ཨ་ཤི་པན་དེ་ད་ཁོང་ཚོ་གི་ཟེར་སྐྱོ་འགྲོ་ད་ཤ་ཚ་ད་བུད་མེད་ཚོགས་པ་འགྲོ་ད་ཚང་མ་གི་སྐད་འབོད་རྒྱབ་སྐྱོ་འགྲོ་ད་ཚང་མ་མཐོང་ར། ལས་ཀ་བྱེད་སྐྱོ་ད་ཚང་མ་མཐོང་དེ་སེམས་ཤུགས་སྤར་རེ་འཇོ། སེམས་ཤུགས་སྤར་ད་ཁོང་ཚོ་འགྲོ་བྱེད་དགོས་འདུག་གི་ས་བས་འཇོ་ཇེ་མ་ཆེན་པོ་ཆགས་དང་འོན་ཏེ་འགྲོ་ཚོར་སླེབས། ཡང་བྱམས་པ་བསྟན་དར་ལགས་ཀྱིས། གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ད་རེས་འདི་གལ་ཆེན་དུས་ཆེན་ཡིན་པ། ང་རང་ཚོ་ལོ་ལྔ་སིམ་སིམ་རེ་བོད་ཀྱི་ས་ཤོར་ནས་དཀའ་ངལ་འདི་འཕྲད་བསྡད་ཡོད་རེད་བ། དེ་འདྲའི་ཅིག་གང་རྒྱ་མི་གུང་ཁྲན་གྱི་ས་ཆ་ཟས་བཞག་པ་ང་ཚོ་འདུ་ནི་ཡག་པོ་རེད་ཧ་གོ་དོན་འདུག་རེད་བ། འོ་དེ་ལ་བལྟས་ནས་ང་ཚོ་དེ་གལ་ཆེན་དུས་ཆེན་ཡིན་པ་དེ་ཧ་གོ་དགོས་ཀྱི་རེད། གང་ལོ་སྤུ་གུ་ཆུང་ཆུང་ཅིག་ད་རང་སྐྱེས་པའི་སྤུ་གུ་ཡིན་ན་གོ་དགོས་ཆགས་འདུག་རེད། འོ་དེ་སོང་དུས་གལ་ཆེན་དུས་ཆེན་ཞེ་པོ་ཅིག་རེད་ཞུ་དགོས། སྟོབས་ལྡན་ཚེ་རིང་ལགས་ཀྱིས། དེ་རིང་ཡང་ནས་ཉིན་མོ་འདི་ང་རང་ཚོ་བོད་མི་ས་ཕྱོགས་ག་བ་ན་དཔེ་སྲིད་ཀྱི་གལ་ཆེན་པོ་མཐོང་གི་འདུག་ད་ལྟ་དུས་ཚོད་འདི་ཛ་དྲག་དཔེ་གལ་ཆེན་པོ་རེད། ཨ་ནི་ང་རང་ཚོ་རང་བཙན་དོན་དག་རེད། བོད་མི་ཚང་མ་དོན་དག་རེད། ཀུན་དགའ་འཇམ་དབྱངས་ལགས་ཀྱིས་རང་ལས་རྒན་པའི་བོད་མི་རྣམས་ལ་མིག་དཔེ་བཟུང་ནས་ཡོང་ཡིན་པ་གསུངས་བྱུང། བོད་པའི་ལས་འགན་ཆེ་བའི་ཆ་ནས་མཉམ་ཞུགས་བྱས་ཡིན། གང་ཡིན་ཟེར་ན། བོད་པ་མི་རྒན་པ་དེ་ཚོ་གི་མིག་དཔེ་བཟང་པོ་སྟོན་གྱི་འདུག་ཟེར་བཞིན། ཨ་ནེ་བསྟན་འཛིན་བཟང་མོ་ལགས་ཀྱིས། རང་ཉིད་བོད་པ་ཅིག་ཡིན་པའི་ཚོར་བ་ཅིག་ཡོད་པའི་ཕྱིར་ནས་ནི་མཉམ་ཞུགས་གནང་གི་ཡོད་ལབ་ཡིན། མཐའ་དོན་བསྟན་འཛིན་དཔལ་ལྡན་ལགས་ཀྱིས། བཙན་བྱོལ་ལ་ང་ཚོ་བོད་མི་སླེབས་པའི་གཞུག་ཡིན་ནའི་རེད། ཨ་ནི་ང་རང་འདྲ་བོ་ཞིག་ན་ནི་བཙན་བྱོལ་ལ་སྐྱེས་བཞིན་ནས་བོད་མི་ཅིག་ཡིན་པའི་ཆ་ནས་ཨ་ནི་འཐབ་རྩོད་པ་ཡིན། ད་སྐྱིད་སྡུག་ཁོ་རང་ནི་འཐབ་རྩོད་པ་ཅིག་ཡིན་དུས་སྐབས་སུ་ལ་ཨ་ནི་གསུམ་བཅུའི་དུས་དྲན་ལ་སླེབས་དང་མ་སླེབས་དང་ཨ་ནི་གསུམ་བཅུའི་དུས་དྲན་གལ་ཆེན་པོ་རེད་དང་མ་རེད་ལབ་ཡ་དེ་དྲི་བ་ཁོ་རང་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་བོད་ཀྱི་ནང་ལོགས་ལ་བོད་མི་དེ་ཚོ་ལ་རང་དབང་ཡོད་མ་རེད། ཡིན་ནའི་ང་ཚོ་རང་དབང་ལུང་པ་ཅིག་ལ་ཡོད་པའི་ཞོར་ལ་ཨ་ནི་ང་ཚོས་སྐད་མ་བརྒྱབ་ན་སུས་རྒྱག་གི་རེད། ང་ཚོས་མ་བྱས་ན་སུས་བྱེད་ཀྱི་རེད་ལབ་ཡ་ཅིག་ཨ་ནི་བོད་རྒྱལ་ལོ། ཡང་ཞི་བའི་གོམ་བགྲོད་ཚོགས་མཚམས་སུ་ལ་དྭགས་གླེ་སྤོ་ལོ་ཐང་དུ་མཛད་སྒོ་གོ་སྒྲིག་ཞུ་བའི་ནང་ལ་དྭགས་ས་གནས་ཀྱི་ཆོས་ཚོགས་ཁག་གི་སྐུ་ཚབ་ཕེབས་གནང་འདུག་མཛད་སྒོའི་སྐུ་མགྲོན་གཙོ་བོར་ལ་དྭགས་ནང་པའི་ཚོགས་འདུའི་དབུ་སྐྱོང་ལས་ཚབ་རིག་འཛིན་རྡོ་རྗེ་ལགས་ཀྱིས་བཀའ་སློབ་གསུང་བཤད་གནང་བའི་ནང་། དེ་རིང་རྒྱ་མིའི་གདུག་རྩུབ་འོག་བོད་མི་གཅིག་པུ་མ་རེད། ཡོང་རྒྱུའི་དུས་ཚོད་ལ་རྒྱ་གར་ལ་ཡང་དུས་ཚོད་ཁག་པོ་ཡོང་རྒྱུ་ཡི་ཉེན་ཁ་འདུག་དེ་རིང་སྡིངས་ཆ་འདིའི་བརྒྱུད་ཁྱེད་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་ཚོ་ཚང་མ་འདྲ་བོ་དེ་འདྲའི་དཀའ་ལས་རྒྱབ་མཁན་འཇིག་རྟེན་ན་ལུས་ཡོད་མ་རེད། ཁྱེད་ཚོའི་ཞི་བ་དང་མཉམ་འཐབ་རྩོད་ལ་རྒྱུ་དེ་དུས་ཀྱི་དགོས་མཁོ་རེད། དེ་རིང་ལ་དྭགས་ནང་གི་ཆོས་ལུགས་ཚང་མ་ཐོན་ཡ་དེ་ཁྱེད་ཚོའི་རྒྱབ་སྐྱོར་ལ་ཡིན། ཡང་ཨན་ཇུ་མན་ཨི་མ་མའི་ཚོགས་པའི་ཚོགས་གཞོན་ཤེག་ན་ཛིར་ཨ་མེད་ལགས་ཀྱིས་གསུང་བཤད་གནང་བའི་ནང་། ཉི་མ་གཅིག་བོད་ལ་རང་དབང་རང་བཙན་ཐོབ་པའི་རེ་བ་ཡོད། ང་ཚོ་ཚང་མ་གཅིག་སྒྲིལ་དང་མཉམ་བརྩོན་འགྲུས་བྱས་ནས་བོད་ཀྱི་རང་དབང་ལ་འཐབ་རྩོད་བྱས་པ་ཡིན་ན་ཉི་མ་གཅིག་སྐྱིད་པའི་ཉི་མ་ཤར་གྱི་རེད། ཁྱེད་ཚོ་སྐུལ་མ་དང་དགོས་མཁོ་གང་འདྲ་ཞིག་ཡོད་ན་མགྱོགས་པོ་སྒྲུབ་པའི་ངའི་ཨ་ལ་ལ་གསོལ་བ་འདེབས་ཀྱི་ཡོད། ང་ཚོ་ཨན་ཇུ་མན་ཨི་མ་མའི་ཆོས་ཚོགས་ཕྱོགས་ནས་ཞུ་ཡ་ལ་ཁྱེད་ཚོའི་སྐད་འབོད་དེ་མུ་མཐུད་གནང་རོགས་ཞུ་ཡ་ཡིན། མི་སུ་ཞིག་གིས་མུ་མཐུད་དེ་འདྲ་དཀའ་ལས་བརྒྱབ་པ་ཡིན་ན་ཉིན་གཅིག་དངོས་གནས་འབྲས་བུ་ཐོན་གྱི་རེད། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་ལ་དྭགས་གླེ་སྤོ་ལོ་ཐང་ནས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། དེ་ནས་རྒྱ་གར་བྱང་ཤར་ཁུལ་གྱི་བོད་མི་ཚོས་ས་ལུ་སྒར་དུ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གསན་རོགས་གནང་། རྒྱ་གར་བྱང་ཤར་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཐུན་མོང་གི་གོ་སྒྲིག་ཐོག་འདི་ཚེས་10ཉིན་བོད་དོན་དྲིལ་བསྒྲགས་དང་བོད་ནང་གི་དངོས་ཡོད་གནས་ཚུལ་སོགས་ས་གནས་ཡུལ་མིར་ཤེས་རྟོགས་ཡོང་ཆེད་དང་། བོད་ནང་དུ་ཡོད་པའི་བོད་མིར་གདུང་སེམས་མཉམ་སྐྱེད་མཚོན་ཆེད་རྔམ་སྟོན་ཁྲོམ་སྐོར་དང་ཡིག་ཆ་འགྲེམས་སྤེལ་སོགས་གནང་ནས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་སྐོར་ས་ལུ་སྒར་ས་གནས་གཞོན་ནུའི་དྲུང་ཆེ་ཀརྨ་ཉི་མ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། ད་ལྟ་ཤི་ལི་གུ་རི་གི་རྒྱལ་ས་ད་ལྟ་པ་ནི་ཊང་གི། པ་ནི་ཊང་གི་ནས་འགོ་བཙུགས་ནས་ད་ལྟ་བི་ཤྭ་ཏི་མོལ་སིང་མ་ཧོལ་བར་དུ་འདུག་སེ་བྱས་ནས་ང་ཚོ་གི་གོམ་བགྲོད་འགྲོ་ཡ་རེད་ལ། ཨ་ནི་མཉམ་དུ་ལ་ང་ཚོ་གི་ད་ལྟ་བོད་ནང་ལོགས་ཀྱི་སྡེ་དགེ་ནང་ལོགས་ལ་དཀའ་ངལ་འཕྲད་ཕྱོགས་དང་། ད་ནང་བཞིན་གྱི་ཡང་འགྲོ་བ་མི་ཅིག་ཡིན་དུས་ཙམ་པ་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་མེད་པ་དེ་འདྲའི་གི་ཡང་ང་ཚོ་གི་པམ་ཕི་ལེཊ་ལབ་དགོས་ར། འོ་འདྲ་ཡང་བཟོས་ཡོད་རེད། དེ་དྲ་ཐོག་དང་ཨ་ནི་དེ་རིང་མི་ལམ་ཁ་ལ་ད་ཤེས་ཡོན་ཅན་དང་ལོ་གཞོན་གཞོན་དེ་ཚོ་ལ་གང་མང་མང་ཅིག་བཀྲམ་ཡ་དེ་འདྲའི་འབད་བརྩོན་ཅིག་ཡང་ད་རེས་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་དབུ་འཛུགས་མ་གནང་གོང་ལས་འགུལ་བ་རྣམས་ས་ལུ་ག་རའི་སྲད་རྒྱུད་གྲྭ་ཚང་གི་མདུན་ཐང་དུ་འདུ་འཛོམས་ཀྱིས་མཛད་སྒོ་ཚོགས་ཡོད་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་ཧིན་བོད་མཛའ་གྲོགས་ཚོགས་པའི་ཚོགས་གཙོ་སྐུ་ཞབས་བསམ་གྲུབ་འབྲུག་པ་ལགས་ཀྱིས། आज यो तिब्बत जुन चाइनाले कब्जा गरेको छ, यो བོད་ཀྱི་གནད་དོན་སེལ་བའི་ཆེད་དུ་ཁྱེད་རང་ཚོ་གཞོན་ནུ་དང་བུད་མེད་ཚོགས་པ་ཁག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དང་མཉམ་དུ་འབྲེལ་བ་བཞག་ནས་ལས་འགུལ་དེ་གཞི་རྒྱ་ཆེ་རུ་སྤེལ་དགོས་པ་དང་། ད་ལྟའི་བོད་ཀྱི་དཀའ་རྙོག་དེ་བོད་མིའི་གནད་དོན་ཙམ་མིན་པར་རྒྱ་གར་ལ་ཡང་དཀའ་རྙོག་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། བོད་ས་མ་ཤོར་གོང་རྒྱ་གར་གྱི་ས་མཚམས་བོད་དང་ཆགས་ཀྱི་ཡོད་པས་རྒྱ་གར་དང་བོད་ཀྱི་ས་མཚམས་ལ་དཀའ་རྙོག་གཅིག་ཀྱང་མེད་པ་དང་། ད་ཆ་རྒྱ་ནག་གིས་བོད་བཙན་འཛུལ་བྱས་པའི་རྐྱེན་གྱིས། ང་ཚོའི་ས་མཚམས་ལ་ལོ་ལྟར་དངུལ་ཕོན་ཆེ་མང་པོ་འགྲོ་གྲོན་གཏོང་དགོས་ཀྱི་ཡོད་པ་གསུངས་གནང་སོང་། ཐེངས་འདིའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ནང་སྒང་ཏོག་ར་ཝང་ལ་ཀ་ལོན་སྦུག་རྡོ་རྗེ་གླིང་སོ་ན་དྲ་དང་ས་ལུ་ག་ར་བཅས་ནས་བོད་མི་རྒན་གཞོན་ཕོ་མོ་གྲངས་800ལྷག་ནས་མཉམ་ཞུགས་གནང་ཡོད་པ་རེད་འདུག་ད་རེས་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་བོད་མི་ཁག་ཅིག་ལ་ད་རིང་གི་ཉིན་མོའི་གལ་གནད་དང་ལས་འགུལ་ནང་མཉམ་ཞུགས་གནང་དགོས་དོན་སྐོར་བཅར་འདྲི་ཞུས་པར་ར་ཝང་ལ་ནས་ཡིན་པ་ཕ་ཚེ་དབང་ལགས་ཞུ་བ་ཞིག་ནས་གསུངས་དོན། བོད་ལ་སྡོད་མཁན་དེ་ཚོ་གི་ཨ་ནི་དཀའ་ངལ་དེ་ནི་བདེ་སྲུང་ལ་བརྟེན་ནས་ང་ཚོ་དེ་སྐད་འབོད་ལ་གསུམ་བཅུའི་དུས་དྲན་སྐད་འབོད་ལ་བཅར་ཡིན། ད་ང་ཚོ་བོད་ཀྱི་དོན་དག་ལ་བོད་རྒྱ་ཆེའི་མི་མང་ཚང་མ་གི་ཤ་རུས་མཉམ་འདེགས་བྱས་ནས་ཡ། རྡོག་རྩ་གཅིག་སྒྲིལ་བྱས་ནས་བོད་ལ་གདོང་ལེན་བྱེད་ཡ་དེ་ང་ཚོ་དཔེ་གལ་ཆེན་པོ་རེད་ཅེས་མཐོང་གི་འདུག་ཨ་ནི་མི་མང་ཚང་མ་གིས་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཞུ་ཡ་ཡིན། ཡང་རྡོ་རྗེ་གླིང་ས་གནས་བུད་མེད་ཚོགས་གཙོ་ཟུར་པ་ཆོས་སྒྲོན་ལགས་ཀྱིས་གསུངས་དོན་དུ། ད་ད་རེས་ང་རང་ཚོ་དངོས་གནས་དྲང་གནས་གསུམ་བཅུའི་དུས་དྲན་ཟེར་དུས་ད་ལ་ད་བོད་ལ་དངོས་གནས་དྲང་གནས་དཀའ་ངལ་འདི་འདྲའི་འཕྲད་བསྡད་པ་རེད། འདི་ནང་ནས་དངོས་གནས་དྲང་གནས་ང་རང་ཚོ་འདུག་སོ་སོ་ཚ་བའི་དོན་དག་གཅིག་པོ་བསྡད་ཡ་མ་རེད། ད་དངོས་གནས་དྲང་གནས་ད་རེས་བོད་ལ་འདི་འདྲའི་དཀའ་ངལ་འཕྲད་དུས་ད་ལ་ང་རང་ཚོ་མི་མང་དངོས་གནས་དྲང་གནས་ཚང་མ་མཉམ་ཞུགས་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་ཞུ་གི་ཡོད། ད་ད་རེས་དངོས་གནས་དྲང་གནས་སོ་སོ་ལྟོ་གོས་དོན་དག་གཅིག་པོ་མ་རེད། ང་རང་ཚོ་ཚང་མ་དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་བྱས་ནས་ང་རང་ཚོ་མཉམ་ཞུགས་བྱས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཞུ་ཡ་ཡིན། འདི་ནང་ནས་བོད་ལ་དངོས་གནས་དྲང་གནས་དཀའ་ངལ་འདི་འདྲའི་འཕྲད་བསྡད་ཡོད་རེད། ད་འདི་ལ་དངོས་གནས་དྲང་གནས་གང་བྱེད་དགོས་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་ང་རང་ཚོ་འདི་ནང་ནས་མཉམ་ཞུགས་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ཞུ་ཡ་ཡིན། དེ་བཞིན་བྱང་ཤར་ས་གནས་གཞོན་ནུའི་སློབ་སྟོན་པ་ཟླ་བ་རྒྱལ་པོ་ལགས་ཀྱིས་ད་རིང་གི་ཉིན་མོ་ནི་བོད་པའི་རྒྱལ་རབས་ལོ་རྒྱུས་ནང་མི་ཐོག་ནས་མི་ཐོག་བརྗེད་ཐབས་མེད་པའི་ལས་འགུལ་གལ་ཆེ་ཞིག་ཡིན་པ་གསུང་གི་འདུག་འགྲོ་དུས་ད་ལྟའི་བོད་ནང་གི་གནས་སྟངས་དེ་གཅིག་དེ་ ད་དམྱལ་བ་མི་ཡུལ་ནང་བཞིན་གྱི་མྱངས་ནས་ལོ་65་མྱངས་ཏེ་ད་ང་ཚོའི་དུས་ལ་བབས་པའི་ལས་འགུལ་ཛ་དྲག་ཆེན་པོ་ཅིག་དང་། མི་མང་ཚོས་ཧ་ལས་པའི་ད་བསམ་བློ་ལྷག་པར་དུ་འཐད་པ་ཅིག་བཏང་ནས་ད་མདུན་སྐྱོད་བྱེད་ཡའི་དུས་ཚོད་ཅིག་རེད་བསམ་འདུག་དེ་ནས་ཉིན་དེ་ང་ཚོའི་བོད་ཀྱི་རྒྱལ་རབས་ནང་ལ་མི་ཐོག་དང་མི་ཐོག་བརྗེད་ཡས་མེད་པའི་ལས་འགུལ་ཅིག་རེད། དེ་འདྲ་ཞིག་མཐོང་འདུག་ལ། ཡང་ར་ཝང་ལ་ནས་ཕེབས་པའི་ཨུ་རྒྱན་ཆོས་སྒྲོན་ལགས་ཀྱིས་ད་རིང་གི་ཉིན་མོ་ནི་ང་ཚོ་བོད་མི་ཚོར་བརྗེད་ཐབས་དཀའ་བའི་ཉིན་མོ་ཞིག་ཡིན་དུས། ད་རིང་གལ་ཆེ་དོན་ཆེར་བརྩིས་ནས་ཁོ་མོ་ལས་འགུལ་ནང་ཆ་ཤས་ལེན་པ་ཡིན་ཞེས་གསུང་གི་འདུག། བོད་ལ་ནི་ཕ་གི་ལ་ད་ང་ཚོ་སྐད་འབོད་དང་དེ་འདྲའི་རྒྱག་ཡ་གི་ཚོགས་ཆེན་དང་མེད་པ་བྱས། ཨ་ནི་ད་ང་ཚོ་ར་ཝང་ལུང་པ་ལ་ཡོད་མཁན་མི་ཚང་མ་ད་དེ་རིང་ལོ་གཅིག་ལ་དུས་སྐབས་གཅིག་རག་གི་ཡོད་རེད། དེ་ལ་ད་ང་ཚོ་སྐད་འབོད་དང་དེ་འདྲ་གལ་ཆེན་པོ་ཞེ་པོ་ཡིན་པ་བསམ་ནས་ཨ་ནི་ང་དེ་ལ་བཅར་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་རྒྱབ་སྐྱོར་གནང་ཡ་གི་དེ་རོགས་པ་གནང་རོགས་གནང་ཟེར་ཞུ། ཡང་དགོང་དྲོ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་ཆེད་དུ་སྨོན་ལམ་གསུང་འདོན་དང་མར་མེ་ཞལ་ཕྱེ་སོགས་གནང་ནས་ལས་འགུལ་མཇུག་སྒྲིལ་གནང་ཡོད་པ་རེད། ནུབ་བྷང་གཱལ་གྱི་གྲོང་ཁྱེར་ཤི་ལི་གུ་རི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་དེར་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་རྣམས་ནས་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཁག་གི་ནང་ཞི་བའི་རྔམ་སྟོན་ཁྲོམ་སྐོར་སོགས་གནང་སྟེ། བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུས་གནང་བའི་སྐོར་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་རིང་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65་པའི་ཉིན་མོ་དེར་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་ཚོས་གྲོང་ཁྱེར་ཁག་གི་ནང་ལོགས་ལ་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་བ་སོགས་ཀྱི་སྒོ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། དེ་རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་ལ་ཡང་ཆ་མཚོན་པ་ཡིན་ན། ད་རིང་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ། སྦེལ་ཀུ་པེ་དང་ཧུན་སུར། དེ་ག་ནང་བཞིན་ཀོ་ལེ་གྷལ་བཅས་ཀྱི་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཐུན་མོང་གི་གོ་སྒྲིག་འོག་ལ། བོད་ནང་རྒྱ་གཞུང་གིས་བཙན་འཛུལ་དྲག་གནོན་བྱས་པ་སྤྱི་དང་། ལྷག་པར་དུ་དེང་སྐབས་བོད་ཁམས་སྡེ་དགེ་ཁུལ་ལ་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཞུ་བའི་ཆེད་དུ། ས་གནས་ཁག་གསུམ་པོ་དེ་དག་གི་བོད་མི་དང་། དེ་ག་ནང་བཞིན་མཱི་སོར་བཅའ་བཞུགས་བོད་མི་བཅས། ཁྱོན་བསྡོམས་པའི་བོད་མི་400་ནས་500་ཡས་མས་ཤིག་ལྷན་ཞུགས་ཀྱིས་མཱི་སོར་གྲོང་ཁྱེར་གྱི་ནང་ལོགས་ལ་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་གནང་ཡོད་པ་རེད། དེའི་སྐོར་ལ་སྦེལ་ཀུ་པེ་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བྱ་ཉལ་ཚེ་རིང་ལྷ་སྐྱབས་ལགས་ཀྱིས་ངོ་སྤྲོད་འདི་འདྲ་ཞིག་གནང་བྱུང་། ཨ་ནི་ཕྱོགས་གཅིག་ནས་ད་ང་ཚོ་གསུམ་བཅུའི་དུས་དྲན་ལས་འགུལ་དེ་སྤེལ་གྱི་ཡོད་པ་དེ་མང་ཚོགས་གཅིག་ལ་ཡ་ད་རྒྱ་གར་རེད་ཡུལ་མི་ལ་ཡ་འདུག་ཤེས་ཡག་ཆེད་དུ་འདུག་ཆགས་བསྡད་ཀྱི་ཡོད་རེད། ཕྱོགས་གཉིས་ནས་ད་ད་ལྟའི་ཆ་ལ་ཡ་ང་རང་ཚོ་བོད་ཁམས་སྡེ་དགེ་གི་རྫོང་ནང་ལོགས་ལ་ད་གི་ཛ་དྲག་གི་གནས་སྟངས་ཞེ་པོ་ཅིག་ཐུག་ཡོད་དུས་འདི་ལ་ཡ་ང་ཚོའི་ངོས་ནས་ད་གཙོ་ཆེ་ཤོས་དེ་ད་ན་རྒྱ་ནག་གཞུང་གིས་ཨ་ནི་ཕ་ག་དྲག་སྤྱོད་བྱས་དང་བྱེད་བཞིན་པ་འདི་ལ་ཡ་ཨ་ནི་ང་ཚོ་ངོ་རྒོལ་རྒྱབ་ཡས་དང་མཉམ་པོ་ལ་ཡ་ད་ག་བོད་གཞིས་ལུས་སྤུན་ཟླ་རྣམ་པ་ཚོ་ལ་ཡ་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་ཟེར་ནས་མཚོན་ཡས་ཀྱི་ལས་འགུལ་རྣམ་པ་གཅིག་ཆགས་བསྡད་ཀྱི་ཡོད། ད་དུང་ལྷན་ཚོགས་ཁག་དེ་དག་གི་རྒྱུན་ལས་རྣམ་པས་གསུམ་བཅུའི་དུས་དྲན་གྱི་སྔ་ནུབ་ཉིན་མོ་སྟེ། མཱི་སོར་གྲོང་ཁྱེར་གྱི་རྫོང་དཔོན་ལས་ཁུངས་མདུན་ལ་ཡ་སྨོན་ལམ་ཚོགས་འདོན་གནང་བ་དང་དགོང་དྲོ་མར་མེ་ཁྲོམ་སྐོར་གྱི་ལས་འགུལ་སྤེལ་གནང་ཡོད་པ་མ་ཟད་པའི་གི་ལྷན་ཚོགས་ཁག་དེ་དག་ཐུན་མོང་གི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེའི་མཚན་ཐོག་ལ་ཡ་བོད་དོན་དང་འབྲེལ་བའི་ཞུ་སྙན་ཞིག་ཀྱང་ཕུལ་གནང་ཡོད་པ་རེད་འདུག། རྒྱ་ནག་སྲིད་གཞུང་ནས་ཨ་ནི་ཕ་གའི་ཨ་ནི་བོད་ཁམས་སྡེ་དགེ་རྫོང་ནང་ལོགས་ལ་ཡ་ད་ཆུ་མཛོད་གསར་རྒྱག་རེད། ཨ་ནི་ལྷག་པར་དུ་གྲོང་སྡེ་དུ་ཕར་གནས་སྤོས་བྱེད་ཡ་འདི་ཚོ་འཕྲལ་མ་ཉིད་དུ་ཨ་ནི་མཚམས་འཇོག་བྱེད་དགོས་ཀྱི་འདུག། ཨ་ནི་འདི་ལ་ཡ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ཨ་ནི་འདུག་ཟེར་ནས་རྒྱ་ནག་གཞུང་ལ་ཡ་ཨ་ནི་གནོན་ཤུགས་སྤྲད་རོགས་གནང་ཟེར་ནས་ང་ཚོ་འདུག་འཁོད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་བོད་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་ཨ་ནི་དེ་དགོས་ཀྱི་འདུག་ཟེར་ལབ་ཡ་དེ་ང་ཚོས་འདི་གཅིག་དང་བོད་ནང་ལ་རྒྱ་མི་གིས་མནར་གཅོད་བཏང་ཡ་དེ་ཚོ་ག་ལ་གང་འཚམ་ཅིག་ད་མ་འདུག་ཟེར་ནས་མཚམས་འཇོག་བྱེད་དགོས་འདུག་ཞུས་ཡོད་རེད། དེ་དང་ཕྱོགས་མཚུངས་ད་ལྟ་ཨ་ནི་གཙོ་ཆེ་ཤོས་པཎ་ཆེན་རིན་པོ་ཆེ་དབུས་པའི་གི་ཨ་ནི་ཆབ་སྲིད་བཙོན་པ་ཚང་མ་ཨ་ནི་གང་མགྱོགས་ནས་མྱུར་དུ་གློད་གྲོལ་བཏང་དགོས་ཡ། ཨ་ནི་ང་རང་ཚོ་བོད་མིའི་གི་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཞུ་ནས་རེད། བོད་མིའི་སྒྲིག་འཛུགས་དང་མཉམ་པོ་ལ་ཨ་ནི་བོད་རྒྱ་གཉིས་ཞི་མོལ་དགོས་ཀྱི་འདུག་ཟེར་ནས་ང་ཚོ་དགོས་འདུན་ཁག་འདི་ག་ཙམ་ཅིག་བཏོན་བྱས་ད་རིང་གི་ང་ཚོའི་གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཞུ་ནང་འདི་ག་ཙམ་འཁོད་ཡོད་རེད་ཞུ་ཡ་ཡིན། ལས་འགུལ་འདིའི་ནང་ལོགས་ལ་ཡང་མཉམ་ཞུགས་གནང་མཁན་བོད་མི་རྒན་གཞོན་ཁག་ཅིག་ལ་ཡང་ལས་འགུལ་འདིའི་ནང་ལོགས་ལ་ཡང་མཉམ་ཞུགས་གནང་དགོས་པའི་གལ་གནད་རང་བཞིན་སྐོར་ལ་ཡང་བཀའ་འདྲི་ཞུས་པ་ཡིན། ངའི་མིང་ལ་མི་དབང་རྣམ་རྒྱལ་ཟེར་གྱི་ཡོད། ང་ལོ་83་ཡིན། ང་གཞིས་ཆགས་ཀོ་ལི་གྷལ་ཡིན། ཁང་ཀླད་25་ཡིན། ཨ་ནི་ད་ལན་གསུམ་བཅུའི་དུས་ཆེན་དེ་བོད་དེ་ནི་རྒྱ་མི་གི་ཏ་རིག་10་མཉམ་པོ་དེ་བྱས་པ་ནས་བཟུང་ནས་ད་བར་དུ་ལ་དེ་ནི་བའི་གསུམ་བཅུའི་དུས་ཆེན་ལོ་རྟག་པར་སྲུང་བརྩི་གནང་གི་ཡོད་རེད། ཨ་ནི་དེ་ཡིན་ཙང་ཨ་ནི་དེ་ཡོང་དགོས་ཡ་དེ་སྤྱན་རས་གཟིགས་ཀྱི་བཀའ་སློབ་མང་པོ་ཕེབས་ཀྱི་འདུག། ད་མེད་བོད་ལ་ལོག་ཡ་ཡོང་གི་རེད་ཟེར། ཨ་ནི་ང་བའི་སེམས་པ་དགའ་དྲགས་བྱས། ཨ་ནི་ད་ལན་དེ་གསུམ་བཅུའི་དུས་ཆེན་དེ་ལ་བཅར་ཡས་དེ་ནི་བོད་ལ་ཕར་མགྱོགས་པོ་ལོག་ཡས་ཡོང་བསམ་ནས། ཨ་ནི་དེའི་དོན་དག་ལ་དེ་ནི་ངས་དེ་སྐུ་མདུན་དགུང་ལོ་16་ནས་བཟུང་སྐུ་ངལ་བརྒྱབ་ནས་དེའི་དོན་དག་དེ་ད་ལན་མ་ཚོགས་ལ་ཨ་ནི་སྐུ་མདུན་གྱི་ཞེ་པོ་ཅིག་སྐུ་དྲིན་བསྐྱངས་ང་དེ་ཡིན་པ་ཡང་ད་ང་ཚོ་སྐུ་མདུན་གྱི་བཀའ་སློབ་རྡོ་རྗེ་གདན་ལ་བར་བར་སོང་ནས་བོད་ལ་ད་མེད་ལོག་ཡས་ཡོང་གི་རེད་གསུངས་ནས། དེ་གི་ནི་མེད་ང་ལྷག་བསམ་དགའ་ཐག་ཆོད་ནས་ཨ་ནི་ད་ལན་དེ་གསུམ་བཅུའི་དུས་ཆེན་ལ་བཅར་ཡོང་ཡིན། ད་གཞིས་ཆགས་ང་རང་ཀོ་ལི་གྷལ་ནས་ཡིན། ཀོ་ལི་གྷལ་གྱི་ཊི་བི་ལེ་ཇི་ཁང་ཀླད་13་གི་ཨ་མ་དབྱངས་ཅན་སྒྲོལ་མ་ཡིན། ལོ་81་སླེབས་ཀྱི་ཡོད། ལོ་81་སླེབས་དུས་ས་ལ་ད་བོད་ལ་རྒྱ་མི་གི་ཨིན་དྲའི་གདུག་རྩུབ་གནག་རྩུབ་བཏང་དུས་ས་ལ་ད་དམིགས་ཡུལ་ང་རང་དེ་སེམས་ནས་ཡོང་བ་ཡིན། དེ་ཅིག་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་མེད་ཀྱི་དམིགས་ཡུལ་ཅིག་འཁྱེར་ཏེ་ཡོང་བ་ཡིན། དེ་སོང་ཙང་དེ་རྒྱ་མི་གི་དཀའ་ངལ་དེ་འདྲས་ཅིག་སྤྲད་ཀྱི་འདུག་བོད་ལ། ད་དེང་སང་ཨི་ཀ་ད་ཅིག་དཀའ་ངལ་སྤྲད་ཀྱི་འདུག་དེ་སོང་ནས་ང་རང་དམིགས་ཡུལ་དེ་སེམས་ནས་ཡོང་བ་ཡིན། ནི་ད་ག་རང་ཡིན། ད་ཚང་མ་ལོ་གི་རྡོག་རྩ་གཅིག་སྒྲིལ་ལ་གནང་ནས་ཚང་མས་ཀྱི་སེམས་ཤུགས་ཆེན་པོ་འཁྱེར་ནས་དེ་འདྲས་ཀྱི་ལས་འགུལ་སྤེལ་རོགས་ནི་ཚང་མ་ལོ་ལ་དེ་འདྲས་ཀྱི་ཞུ་ཡས་ཀྱི་འདོད་པ་དེ་འདྲས་ཀྱི་བྱུང་སོང་ང་རང་། ངའི་མིང་ལ་སྒྲོན་སྐྱིད་ཟེར་གྱི་ཡོད། ཨ་ནི་ང་ད་ལྟ་ཆ་ལ་ཨ་ནི་མཱི་སོར་ནང་སློབ་ཕྲུག་ཅིག་ཡིན། ཨ་ནི་སྨན་ཞབས་ཀྱི་སློབ་སྦྱོང་བྱེད་བསྡད་ཡོད། ཕྱི་ལོ་1959་ནས་ད་ལྟ་བར་དུ་ད་ལོ་65་ཙམ་འགྲོ་རེད། འདི་ནང་ལོགས་ལ་ང་ཚོ་གི་བོད་ནང་ལ་ཡོད་རྒྱལ་གཅེས་དཔའ་བོ་དང་རྒྱལ་གཅེས་དཔའ་མོ་ཚོ་གི་རང་ལུས་སྐུ་སྲོག་མེ་སྐྱོན་བཏང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་གི་འདི་བསྐྱར་དུ་ཡང་དྲན་གསོའི་གི་ཆེད་དུ་དང་། ཨ་ནི་ད་ལྟ་ཆ་ལ་ཡིན་པ་ཆ་བཞག་ན་བོད་ནང་ལོགས་ལ་གནས་སྟངས་མང་པོ་བྱུང་བསྡད་དུས་ཙམ་པ་ལ་ཨ་ནི་ཁོང་ཚོ་ལ་ང་ཚོ་རྒྱབ་སྐྱོར་དེ་དང་གཅིག་བྱས། དམིགས་བསལ་གྱི་ད་ལྟ་བར་དུ་རྒྱལ་གཅེས་དཔའ་བོ་དཔའ་མོ་ཁོང་ཚོ་གི་དྲན་རྟེན་བྱས་དེའི་ཆེད་དུ་ཡང་ཨ་ནི་ང་ཚོ་གི་ད་རིང་ཚང་མ་མཉམ་རུབ་བྱས་ནས་སྐད་འབོད་བརྒྱབ། ཨ་ནི་ད་རིང་གི་ཉི་མ་འདི་ཡང་མི་མང་ཚང་མ་གི་དམིགས་བསལ་ད་ལྟ་བཙན་བྱོལ་ལ་ཡོད་རྒྱུ་མི་མང་ཚང་མ་ལ་ཡང་དྲན་གསོ་བཏང་ང་དང་ཨ་ནི་སེམས་ནང་ལ་ངར་སྐད་ཅིག་སྐྱོན་ཡ་ཆེད་དུ་ཨ་ནི་ང་ཚོ་གི་ད་རིང་གསུམ་བཅུའི་དུས་དྲན་འདི་སྲུང་བརྩི་ཞུ་བ་རེད་འོ་བསམ་གྱི་འདུག་ང་རང་ངོས་ནས། ད་ང་ཧོན་སུར་གཞིས་ཆགས་ནས་ཡིན། ལོ་73་ཡིན། ཨ་ནི་མིང་ལ་བསོད་ནམས་ནོར་བུ་ཟེར་གྱི་ཡོད། ཨ་ནི་ང་སྐད་འབོད་ཡོང་ཡོང་དེ་ད་ང་རང་ཚོ་བོད་གཞིས་གཉིས་གཅིག་ལ་འཛོམས་པའི་གི་ཨ་ནི་རྒྱ་གར་གཞུང་ལ་ཡ་ད་ང་ཚོ་སྐད་འབོད་རྒྱབ་ཅིག་བྱས། ཨ་ནི་སྨོན་ལམ་བྱས་ཏེ་སྟོན་གྱི་ཡོད། ཨ་ནི་ཚང་མ་གི་དངོས་གནས་སྤྱན་རས་གཟིགས་ཀྱི་བསམ་དོན་འགྲུབ་པའི་གི་ཆེད་དུ་ཨ་ནི་ཞག་འཛམ་བུ་གླིང་ལ་ཁོང་གིས་ཞི་བདེ་གནང་དགོས་དེ་བསམ་དོན་འགྲུབ་པ་གི་སྨོན་ལམ་བྱས་ཡོང་བ་ཡིན་འདུག་ད་ལན་དེ་མཱི་སོར་གྲོང་ཁྱེར་གྱི་ནང་ལོགས་ལ་ཡ་བོད་མི་ཚོས་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་ཡོད་པ་ནང་བཞིན་གྱི་རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་མེང་ལོར། དེ་ག་ནང་བཞིན་ཨུ་ཊི་སོགས་ས་གནས་ཁག་སོ་སོའི་ནང་ལོགས་ལ་བོད་མི་ཚོས་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་བའི་སྒོ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་གནང་ཡོད་པ་རེད་ལ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། ཀོ་ལེ་གྷལ་དང་མོན་གྷོ། ས་གནས་ཁག་སོ་སོའི་ནང་ལོགས་ལ་གཞུང་འབྲེལ་མཛད་སྒོ་ཚོགས་པའི་སྒོ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མཱི་སོར་རྫོང་དཔོན་ལས་ཁུངས་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གི་ནན་སྐུལ་འོག་ཧོང་ཀོང་གི་བདེ་སྲུང་གི་ཁྲིམས་འཆར་གསར་པ་ཞིག་གང་མགྱོགས་གཏན་འབེབས་བྱ་རྒྱུ་ཡིན་འདུག་དེ་ཡང་ཧོང་ཀོང་གི་བདེ་སྲུང་ཁྲིམས་འཆར་གསར་པ་དེའི་ནང་། རྒྱལ་ཁབ་ལ་རྒྱབ་གཏོད་ཀྱི་བྱ་བ་བྱེད་མཁན་གྱི་ནག་ཅན་པར་ཚེ་བཙོན་གྱི་ཉེས་ཆད་འགེལ་རྒྱུ་ཡིན་པ་དང་། རྒྱ་ནག་གི་དབུ་ཁྲིད་ཚོའི་གནོན་ཤུགས་ལ་བརྟེན། ཁྲིམས་འཆར་དེ་གཏན་འབེབས་བྱ་རྒྱུའི་ཐབས་ཤེས་ཀྱི་བརྒྱུད་རིམ་རྣམས་གང་མྱུར་མཇུག་སྒྲིལ་བྱ་རྒྱུ་ཡིན་འདུག་ཧོང་ཀོང་ས་གནས་སྲིད་གཞུང་གིས་དཔར་འགྲེམས་བྱས་པའི་ཤོག་གྲངས་212་ཡོད་པའི་ཁྲིམས་འཆར་དེ་བཞིན་རེས་གཟའ་པ་སངས་ཉིན་བྲེལ་འཚུབ་ཀྱི་ངང་སྐོང་ཚོགས་བྱས་པའི་གྲོས་ཚོགས་ནང་བགྲོ་གླེང་བྱས་ཡོད་འདུག་རྒྱ་ནག་གི་དཔོན་རིགས་མཐོ་གྲས་ཤིག་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ནང་མཉམ་ཞུགས་བྱས་ནས་ཧོང་ཀོང་གི་ཁྲིམས་འཆར་དེ་འཕྲལ་དུ་གཏན་འབེབས་བྱ་དགོས་པའི་ནན་སྐུལ་བྱས་ཡོད་པ་དང་། ཧོང་ཀོང་ས་གནས་སྲིད་གཞུང་གི་དབུ་ཁྲིད་ཇོན་ལི་ཡིས་པེ་ཅིང་ནས་ཧོང་ཀོང་དུ་ཆེད་ཕེབས་གནང་བའི་རྗེས་ཁྲིམས་འཆར་དེ་གང་མྱུར་གཏན་འབེབས་བྱ་རྒྱུ་འགོ་འཛུགས་བྱས་པ་ཞིག་ཡིན་འདུག་འདི་ནི་1997་ལོར་རྒྱ་ནག་གིས་ཧོང་ཀོང་དབྱིན་ཇིའི་ལག་ནས་རྩིས་ལེན་བྱས་པའི་རྗེས། ཧོང་ཀོང་གཞུང་གིས་ཁྲིམས་འཆར་བཏོན་ནས་དེ་ཉིན་རང་གྲོས་ཚོགས་ནང་བགྲོ་གླེང་བྱས་པ་ཐོག་མ་དེ་ཡིན་འདུག་ཁ་ས་གྲོས་ཚོགས་ནང་ཁྲིམས་འཆར་གསར་པ་དེའི་ཐོག་མུ་མཐུད་ནས་བགྲོ་གླེང་གནང་བཞག་ཟླ་འདིའི་ཚེས་4་རེས་གཟའ་ཟླ་བའི་ཉིན་འགོ་འཛུགས་ཀྱིས་ཚེས་10་རེས་གཟའ་ཉི་མའི་བར་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་དང་རྒྱ་ནག་མི་དམངས་ཆབ་སྲིད་གྲོས་ཚོགས་ཀྱི་ལོ་འཁོར་ཚོགས་ཆེན་གཉིས་ཚོགས་ཏེ། ཚོགས་མི་སྟོང་ཕྲག་མང་པོ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཛོམས་བཞིན་ཡོད་པར། རྒྱ་ནག་གཞུང་གིས་VPN་ཞེས་པའི་རྟོག་བཟོ་གསང་བའི་དྲ་རྒྱ་བེད་སྤྱོད་གཏོང་ཐབས་མེད་པ་བཟོས་པ་དང་། དྲ་ཐོག་ཞིབ་བཤེར་སྟངས་འཛིན་ནན་པོ་བྱེད་བཞིན་ཡོད་པ་རེད་འདུག་དེ་ཡང་རྒྱ་ནག་ནང་བེད་སྤྱོད་ཆེན་པོ་གཏོང་བཞིན་པའི་Astrill་ཟེར་བའི་VPN་གྱི་སྐུ་ཚབ་ཀྱིས་ད་ལྟའི་ཆར་VPN་ཡོངས་བེད་སྤྱོད་བཏང་ཐབས་མེད་པ་དང་། སྔར་རྒྱུན་ལྟར་སླར་གསོ་བྱེད་པར་ཤུགས་སྣོན་རྒྱག་གི་ཡོད་ཀྱང་། དུས་ཚོད་གཏན་འཁེལ་ཞིག་མེད་པ་AP་གསར་ལས་ཁང་ལ་བཤད་འདུག་ རྒྱ་ནག་ནང་རྒྱ་ནག་གཞུང་གིས་ཆོག་མཆན་མེད་པར་VPN་བེད་སྤྱོད་བྱས་པ་ནི་ཁྲིམས་འགལ་རེད་ལ། མཉེན་ཆས་རིགས་བེད་སྤྱོད་བྱས་ཏེ་བཀག་སྡོམ་བྱས་པའི་དྲ་ཚིགས་ནང་འཛུལ་རྒྱུ་ཡང་ཁྲིམས་འགལ་རེད། འོན་ཀྱང་རྒྱ་ནག་གཞུང་གི་དྲ་འཕྲིན་ལས་བྱེད་པ་དང་ཕྱི་འབྲེལ་མི་སྣ་རྣམས་ཀྱིས་བཀག་སྡོམ་བྱས་པའི་དྲ་ཚིགས་དཔེར་ན་སྤྱི་ཚོགས་བརྒྱུད་ལམ་X་ལྟ་བུ་བེད་སྤྱོད་བྱེད་ཆོག་གི་ཡོད་པ་རེད་འདུག་རྒྱལ་ཁབ་ཀྱི་སྲིད་བློན་གྱིས་གསར་འགོད་ལྷན་ཚོགས་ཕྱིར་འཐེན་བྱས་པའི་ཚོར་བ་སྣོན་པའི་བརྗོད་གཞི་ཡོད་ཚད་དྲ་ཐོག་སྟེང་འཚོལ་བྲལ་བྱེད་མི་ཐུབ་པ་བཟོས་པ་དང་། སྤྱི་ཚོགས་དྲ་ལམ་Weibo་སོགས་ཀྱི་ཐོག་བཀག་འགོག་བྱེད་རྒྱུ་མགྱོགས་སུ་ཕྱིན་ཡོད་པ་རེད། ད་དུང་རྒྱ་ནག་གི་དཔལ་འབྱོར་གྱི་དཀའ་ངལ་སྐོར་གྱི་བརྗོད་གཞིའི་ཁྲོད་འབྱོར་འབྲིང་གྲལ་རིམ་གྱི་བྱིས་པ་ཚོར་མདུན་ལམ་མེད་ཅེས་པའི་བརྗོད་གཞི་དེ་ཡང་ཕྱིར་བསྡུ་བྱས་འདུག་དེ་བཞིན་རྒྱལ་ས་པེ་ཅིང་གི་ཕྱོགས་གང་སར་བདེ་སྲུང་ཇེ་དམ་དུ་བཏང་སྟེ། བདེ་སྲུང་ལས་བྱེད་པས་ཁྲིམས་འགལ་གྱི་གློག་རྫས་རིགས་སོགས་འཚོལ་ཞིབ་བྱེད་པའི་སྦྱོང་བརྡར་ཐོབ་པའི་དྲི་མ་སྣོམ་མཁན་གྱི་ཁྱི་ཁྲིད་ནས་སྲང་ལམ་དུ་སྐོར་གཡེང་བྱས་པ་དང་། དཔུང་རྟགས་དམར་པོ་གྱོན་པའི་དང་བླངས་དམག་མིས་ལམ་འགྲོ་བའི་དོགས་གཞི་ཅན་གྱི་བྱ་སྤྱོད་ལ་ལྟ་ཞིབ་བྱེད་ཀྱི་ཡོད་པ་རེད་འདུག། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། དེ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་དུ་ཡོད་པའི་བསམ་ཡས་གླིང་བོད་མིའི་གཞིས་ཆགས་ནང་ཆགས་པའི་ན་གཞོན་ནུས་སྤེལ་ལས་གཞིའི་འགན་འཛིན་ཀུན་བཟང་ཚེ་འཕེལ་ལགས་དང་ལྷན་དུ་ཡེ་ཤེས་ཟླ་བ་ལགས་ཀྱིས་བོད་རིགས་གཞོན་སྐྱེས་རྣམས་ལ་མདུན་ལམ་འདེམས་ཕྱོགས་དང་གཞོན་སྐྱེས་ཀྱི་འགན་འཁྲིའི་སྐོར་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ན་གཞོན་དང་ཤེས་ཡོན་གྱི་ལེ་ཚན་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐེངས་འདིའི་ལེ་ཚན་གཙོ་སྐྱོང་ཞུ་མཁན་གུས་པ་ཡེ་ཤེས་ཟླ་བ་ཡིན། ད་རིང་གི་ལེ་ཚན་ནང་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ན་གཞོན་ནུས་པའི་ལས་གཞི་དབྱིན་སྐད་ནང་Empowering the Vision་ཡི་འགན་འཛིན་ཀུན་བཟང་ཚེ་འཕེལ་ལགས་དང་ལྷན་དུ། ཨ་ནི་རྒྱ་གར་ནང་བོད་པའི་ན་གཞོན་ཚོའི་ཤེས་ཡོན་གྱི་གོ་སྐབས་འཚོལ་ཐབས་དང་། ད་ག་ནང་བཞིན་གྱི་ཡང་ན་གཞོན་ནུས་པའི་ལས་གཞིའི་ཚོགས་པའི་ངོས་ནས་བོད་རིགས་གཞོན་སྐྱེས་ཚོ་ལ་ཤེས་ཡོན་གྱི་གོ་སྐབས་བསྐྲུན་ཕྱོགས་དང་འབྲེལ་བའི་ཐོག་ལ་ང་ཚོ་གླེང་མོལ་ཞུ་གི་ཡིན། ཨ་ནི་ཀུན་བཟང་ཚེ་འཕེལ་ལགས། ཐོག་མར་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཀུན་བཟང་ཚེ་འཕེལ་ལགས། ད་ལྟ་ད་ན་གཞོན་ནུས་པའི་ལས་གཞི་ཟེར་དེ་ད་དེ་སྔོན་ཕྱི་ལོ་2007་ནས་དབུ་འཛུགས་གནང་ཤག་ཨ་ནི་ཐོག་མར་ཁྱེད་རང་གིས་ཡང་ཅིག་དེའི་ཚོགས་པ་དེ་གི་ངོས་ནས་ད་བོད་པའི་སྤྱི་ཚོགས་ཁྲོད་ལ་བོད་རིགས་གཞོན་སྐྱེས་ཚོ་ལ་ཐུགས་ཕན་གསོས་པའི་ཕྱག་ལས་གལ་ཆེ་བ་གཙོ་བོ་གཙོ་བོ་གང་དང་གང་གནང་ཡོད་མེད་དེ་ཅིག་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་བྱེད་དང་། ལགས་རེད། ཡེ་ཤེས་ཟླ་བ་ལགས་ཐུགས་རྗེ་གནང་། ད་ལྟ་ན་གཞོན་ནུས་པའི་ལས་གཞི་ལབ་ཡ་དེ་ད་ལྟ་བར་དུ་ད་ལས་ཀ་གལ་ཆེ་ཤོས་ལབ་པ་ཡིན་ན་ཨ་ནི་ད་ལྟ་མཐོ་སློབ་ཁག་ལ་ཕྲུ་གུ་མཐོ་སློབ་འགྲིམ་ག་སླེབས་དུས་ཙམ་པ་ཨ་ནི་མཐོ་སློབ་ངོ་སྤྲོད་བྱས་རེད། ཨ་ནི་མཐོ་སློབ་ནང་ལ་ད་སློབ་ཚན་ག་རེ་ལེན་དགོས་ཡོད་མེད་དེའི་ལམ་སྟོན་བྱས་ཏེ། དམིགས་བསལ་ད་ལྡི་ལི་ལ་འབྱོར་བ་དང་ལྡི་ལི་ལ་དཔེ་ཤུགས་ཆེན་པོ་བྱས་ནས་ཕྲུ་གུ་ཚང་མ་ལ་ང་ཚོ་གིས་ཟབ་སྦྱོང་སྤྲད་དགོས་ཡོད་རེད། འདི་མིན་པ་ཨ་ནི་ཤུགས་གཅིག་ད་སློབ་གྲྭ་ལ་རྒྱག་དེ་དུས་ཙམ་པ་ཡང་སློབ་གྲྭའི་ནང་ལ་ཡང་སྤྱི་བཏང་སོ་སོ་གི་ནུས་སྟོབས་ག་རེ་ཡོད་མེད། སོ་སོ་གི་དབྱིངས་ག་རེ་ཡོད་མེད། དེའི་དཔག་པའི་ཨ་ནི་ཡང་རྗེས་མ་མ་འོངས་པའི་མདུན་ལམ་ག་རེ་ག་རེ་ཡོད་མེད་དེ་ག་ལ་ལམ་སྟོན་ཡང་ང་ཚོའི་སློབ་གྲྭའི་ནང་ལ་ལས་རིམ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། འདི་མ་ཡིན་པ་ད་ཁ་ཤས་སློབ་གྲྭ་མཐར་མ་འཁྱོལ་བ་དང་ཡང་མཐོ་སློབ་མཐར་མ་འཁྱོལ་བ་ཡང་ན་མཐོ་སློབ་ཐོན་ཚར་ནས་ཡང་ཅིག་གི་ལས་རིགས་ཁག་ལ་ཡང་ལས་མཉམ་ཞུགས་མ་བྱས་ནས་བསྡད་མཁན་དེ་ཚོ་ལ་ཡང་ང་ཚོ་གི་དམིགས་བསལ་ཁོ་རང་ཚོ་གཅིག་དང་གཅིག་བྱས་ནས་ཡང་ཕར་ཚུར་ཁོ་རང་ཚོ་ལ་དེ་ག་ལབ་དགོས་རེད་ད། གོ་རྟོགས་སྤེལ་ཡ་དང་མཉམ་དུ་ཁོང་ཚོས་གལ་སྲིད་ཡང་ཅིག་སོ་སོ་གི་ལག་ཤེས་དང་གལ་སྦྱང་ཡ་ཡིན་ན་དེ་ཚོ་ལ་ང་ཚོས་ཡང་མཐུན་འགྱུར་དང་ཅིག་ལག་ཤེས་སྦྱང་ས་ཡག་པོ་ཅིག་ལ་བཏང་ཡ་དང་དེའི་དཔལ་འབྱོར་གྱི་རྒྱབ་སྐྱོར་དང་དེ་འདྲའི་ཅིག་ཤུགས་ཆེན་པོ་བྱེད་བསྡད་ཡོད་རེད། ལགས་སོ། ཀུན་བཟང་ཚེ་འཕེལ་ལགས། ད་ལྟ་གོང་གསུངས་སོང་། ད་ལྟ་ད་སློབ་གྲྭ་ཁག་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་སློབ་གྲྭའི་ནང་ལོགས་ནས་གཙོ་བོ་གཅིག་དེ་སྔ་སོ་སོ་སློབ་གྲྭ་ཡོད་པའི་སྐབས་སུ་ཡང་ན་གཞོན་ནུས་པའི་ལས་གཞི་ཚོགས་པའི་ངོས་ནས་ད་ཅིག་སློབ་གྲྭ་ལ་ཚུར་དངོས་སུ་ཨ་ནི་ཕེབས་རྗེས། ད་མ་འོངས་པ་ཡང་མདུན་ལམ་དེ་ག་འདྲས་སོ་སོའི་ངོས་ནས་འཚོལ་དགོས་ཀྱི་ཡོད་མེད། ཡང་སོ་སོའི་འདོད་མོས་ཡོད་པའི་སློབ་ཚན་འདི་ཚོའི་ཐད་ལ་རྗེས་མ་མུ་མཐུད་ནས་ཨ་ནི་ག་འདྲས་བསྐྱོད་དགོས་ཀྱི་ཡོད་མེད་དེ་འདྲའི་ལམ་སྟོན་ཤུགས་ཆེན་པོ་ཞིག་གནང་གི་འདུག་རྣམ་པ་ཚོའི་ངོས་ནས་ད་ལྟའི་ཆ་ལ་ཨ་ནི་ཡང་ཅིག་བཙན་བྱོལ་ནང་ཡོད་པའི་བོད་པའི་སློབ་གྲྭ་ཁག་གི་ནང་སྐོར་སྐྱོད་གནང་སྟེ་ཨ་ནི་ཡང་ཅིག་སློབ་ཕྲུག་ཚོ་ལ་མ་འོངས་མདུན་ལམ་དང་འབྲེལ་བའི་ཐོག་དེ་འདྲའི་ཡང་དེ་སློབ་ཁྲིད་རེད་ད་ནང་བཞིན་ཁོ་རང་ཚོ་ངོ་སྤྲོད་གནང་གི་ཡོད་ན། རེད་རེད། ད་ད་ལྟ་ཉེ་ཆར་རང་ང་ཚོ་ད་ལྟ་ང་ཚོའི་གི་མདུན་ལམ་སློབ་སྟོན་པ་དང་ང་ཚོ་ཡང་ལས་རིམ་འགན་འཛིན་ཕར་ད་ལྟ་རྒྱ་གར་གྱི་བྱང་ཤར་ཕྱོགས་ལ་ར་ཨ་ནི་སོ་ན་ཌ་དར་ཇི་ལིང་ཀ་ལིམ་པོང་དེའི་སློབ་གྲྭ་ནང་ལ་ཡང་ཕྲུ་གུ་འཛིན་གྲྭ་12་དང་། 10་པ་ཡིག་རྒྱུགས་བཏང་བཞིན་པ་དེ་ཚོ་ལ་ཡང་མ་འོངས་མདུན་ལམ་སྐོར་ལ་ཨ་ནི་ཡང་སོ་སོ་གི་སློབ་ཚན་ལེན་ཕྱོགས་རེད། སློབ་ཚན་ལེན་པ་དེ་གི་ཡང་ཅིག་གི་མཐོ་སློབ་ག་རེ་ག་རེ་འགྲིམ་ན་ཡག་པོ་ཡོད་རེད། ཡང་གལ་སྲིད་མཐོ་སློབ་མ་འགྲིམ་པ་ཡིན་ན་ཡང་ག་རེ་ག་རེ་གོ་སྐབས་ཡོད་རེད། དེ་འདྲའི་སྒང་ལ་ད་ད་ལྟ་ཁོང་ཚོས་ལམ་སྟོན་གནང་བཞིན་པ་རེད། ལགས་སོ། ཀུན་བཟང་ཚེ་འཕེལ་ལགས། ད་ལྟ་གོང་ཁྱེད་རང་འདི་གསུངས་སོང་། ད་དམིགས་བསལ་ད་བོད་པའི་སློབ་ཕྲུག་མང་ཆེ་བ་གཅིག་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་མཐོ་སློབ་ཁག་གི་ནང་ད་ཅིག་མཐོ་རིམ་སློབ་མའི་ སློབ་སྦྱོང་དེ་གནང་མུས་ཆགས་བསྡད་ཀྱི་ཡོད་རེད། དེ་མིན་ཡང་དཔེར་ན་ཅིག་རྒྱ་གར་གྱི་ས་ཆ་དཔེར་ན་ད་ལྟ་ད་གུ་ཇུ་རཱཏ་རེད། ད་ནང་བཞིན་གྱི་ཡང་ཏ་མིལ་ནཱ་ཌུ་རེད། དེ་ཚོའི་ནང་ལ་བོད་པའི་སློབ་ཕྲུག་མང་དག་ཅིག་ཡོད་དུས་ཡང་ཁོ་རང་ཚོ་ལ་དཔེར་ན་ཅིག་མཐོ་སློབ་འཚོལ་དང་དེ་ཚོའི་ཐོག་ལ་ཡང་དེ་ཅིག་ཕྱག་རོགས་གནང་སྟངས་དེ་ག་འདྲ་ཡིན་ན། དེ་ལྡི་ལི་ལ་ཡོད་པ་དེ་གཅིག་པ་ཡིན་ན་ག་འདྲ་ཡིན་ན། ལགས་རེད། ང་ཚོས་ད་རྐང་སྟེགས་དེ་ང་ཚོས་ད་གཞིས་ཆགས་ས་དེ་ལྡི་ལི་ཡིན་ཙང་ལྡི་ལི་ལ་མཐོ་སློབ་འགྲིམ་བཞིན་ཡིན་དུས་ཚོད་དང་ཡང་ན་ལྡི་ལི་ལ་མཐོ་སློབ་མེད་པ་ཡིན་ནའི་ད་ཐོག་མར་མཐོ་སློབ་འཚོལ་ག་སླེབས་དུས་ལྡི་ལི་བརྒྱུད་འགྲོ་དགོས་ཡོད་ར། ཡང་ཁོ་རང་ཚོ་ལྡི་ལི་ལ་ཕེབས་ཤོག་རིང་ག་ལ་ཡང་ཁོ་རང་ཚོ་ལམ་སྟོན་བྱས་རེད། ཨ་ནི་ད་ལྟ་ལྷོ་ཕྱོགས་ཕྱོགས་དུ་བ་ལ་ད་ལྟ་བོད་པའི་གི་སློབ་ཕྲུག་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ཚོ་མཉམ་དུ་ང་ཚོ་རྒྱུན་གཏན་ནས་འབྲེལ་བ་ཡོད་རེད། ཨ་ནི་ཁོ་རང་ཚོ་གི་ཕྱག་རོགས་མང་ཆེ་ཁོ་རང་ཚོ་གནང་བསྡད་ཡོད་རེད། ཡིན་ནའི་ད་ང་ཚོ་ལ་ཁ་པར་བརྒྱུད་ནས་ད་ཡང་དྲ་ཐོག་ཏུ་ནས་ང་ཚོ་ལ་འབྲེལ་བ་བྱུང་བ་ཡིན་ན་ང་ཚོས་ཡང་ང་ཚོ་གང་ཤེས་ཤེས་ཀྱི་རོགས་པ་བྱས་ད་དེ་མིན་པ་ཡིན་ན་ཨ་ནི་ས་གནས་ས་ཐོག་ལ་སུ་གིས་ཅིག་གི་ལམ་སྟོན་བྱེད་ཤེས་མཁན་དེ་ཚོ་ང་ཚོ་འབྲེལ་བ་ཡོད་རྒྱུ་མཉམ་དུ་འབྲེལ་བ་མཐུད་ནས་ཁོ་ཚོས་རོགས་པ་བྱེད་བསྡད་ཡོད་རེད། ད་ཉེ་ཆར་རང་ང་ཚོ་ཁ་སང་ཕར་ཅན་དི་གར་ཡིན་ཡོད་ལ་Lovely Professional University དེ་ལ་ཕྲུ་གུ་ཡང་སོ་སོ་གི་ད་གློག་ཀླད་དང་དེ་འདྲའི་སྒང་ལ་ཡང་ཅིག་གི་སློབ་སྦྱོང་བྱེད་མཁན་མང་པོ་ཡོད་ཙང་ཡང་ང་ཚོ་ཕར་ལ་དངོས་སུ་ཕར་འགྲོ་ནས་ཡང་ཕྲུ་གུ་དེ་ཚོ་མཉམ་དུ་འཛོམས་ནས་ཡང་སྔོན་ལ་དེ་ནས་ཐོན་བཞག་མཁན་ཕྲུ་གུ་དེ་ཚོས་ལམ་སྟོན་བྱས་ནས་ད་ཁོང་ཚོར་མིག་དཔེ་མ་བཟོས་ནས་ལམ་སྟོན་བྱས་ད་མཐོ་སློབ་ནང་ག་རེ་བྱེད་དགོས་ཡོད་མེད་ག་རེ་མཉམ་ཞུགས་བྱེད་དགོས་ཡོད་མེད་མཐོ་སློབ་ཐོན་ཚར་ནས་ལས་ཀ་རྒྱ་གར་གྱི་སྤྱི་ཚོགས་ནང་ལས་ཀ་ག་རེ་ག་རེ་གོ་སྐབས་ཡོད་མེད་ཡང་ཁོང་ཚོ་ལས་ཀ་བྱེད་ཤེས་མཁན་ཡིན་ནས་ཁ་ཤས་ཤིག་ཡོད་རེད། དེ་ཚོ་མིག་དཔེ་ཟེར་ནས་ཨེ་འདྲས་བྱས་ནས་ང་ཚོས་ད་ལས་རིམ་སྤེལ་བཞིན་ཡོད། ལགས་སོ། ད་ལྟ་སྔོན་མ་སོ་སོའི་སློབ་གྲྭ་ཡོད་པའི་སྐབས་སུ་ད་ལྟ་ན་གཞོན་ནུས་པའི་ལས་གཞི་ཚོགས་པ་འདི་གི་ངོས་ནས་ད་ཅིག་གཙོ་བོ་དཔེར་ན་ཅིག་མཐོ་སློབ་ཁག་ལ་ད་ཅིག་སྐྱོད་མཁན་སློབ་ཕྲུག་ཚོ་ལ་ད་ང་ཚོ་སློབ་འཇུག་ཟེར་བ་ར་ཨིན་སྐད་ནང་ཞུས་པ་ཡིན་ན་admission དེ་ཚོའི་ཐད་ལ་ཡིན་པ་ཡིན་ནའི་ཅིག་ཕྱག་རོགས་གནང་ཡ་དེ་འདྲས་ཅིག་འབད་བརྩོན་གནང་གི་འདུག་ཨ་ནི་ད་སྤྱིར་བཏང་ནས་ད་ལྟ་རྒྱ་གར་ནང་ཡང་ཅིག་ཚོགས་པ་མང་པོ་ཡོད་པའི་སྐབས་སུ་ད་སློབ་ཕྲུག་ཚོགས་པ་དེ་ནས་མང་པོ་འདུག་དཔེར་ན་ཅིག་ད་སློབ་ཕྲུག་ཅིག་དཔེར་ན་འཛིན་རིམ་12་ཐོན་པའི་རྗེས་ལ་མཐོ་སློབ་ལ་བསྐྱོད་པའི་སྐབས་སུ་ཨ་ནི་ཁོ་རང་ཚོ་ཡང་སློབ་འཇུག་གནང་སྟངས་ཀྱི་ཐད་ལ་ལམ་སྟོན་གནང་སྟངས་དང་དེ་ཚོ་ཅིག་ད་མདུན་ལམ་སློབ་སྟོན་པ་ཡོད་པ་རེད་བ། སློབ་གྲྭ་ཁག་མང་ཆེ་བ་ན་རེད། ད་ཡང་རྣམ་པ་ཚོའི་ངོས་ནས་ད་དེའི་ཐོག་ལ་ཡང་ཕྱག་ལས་གནང་སྟངས་དེ་ཁོ་རང་ཚོ་དང་མ་འདྲ་བ་དམིགས་བསལ་འདྲ་ག་རེ་ཡོད་ན། ད་ང་ཚོའི་དེ་འདི་རེད། སྤྱིར་བཏང་ད་ང་ཚོའི་གི་སློབ་གྲྭ་ལ་མདུན་ལམ་སློབ་སྟོན་པ་མཉམ་དུ་ང་ཚོའི་འབྲེལ་བ་བཞག་གི་ཡོད་རེད། འདི་མིན་པ་བྱས་ནས་ཡང་ད་ལྟ་སློབ་གྲྭ་མང་པོ་ཅིག་ལ་མདུན་ལམ་སློབ་སྟོན་པ་ཡང་ཁོང་ཚོ་ཕར་ལ་ཅིག་ང་ཚོའི་recommend ལབ་ཀྱི་རེད། ཕར་ཚུར་ཁོང་ཚོ་ལ་སྟོན་ཡས་འདི་ཚོ་ཡང་ང་ཚོའི་གི་མང་པོ་ཅིག་ཡང་ང་ཚོའི་གི་ཚོགས་པའི་བརྒྱུད་ནས་ཡང་ཁོང་ཚོ་ཕར་ལ་ད་ལས་ཀ་རག་བཞག་རྒྱུ་ཡང་མང་པོ་ཡོད་རེད། ཨ་ནི་ཡིན་ནའི་ད་ང་ཚོའི་དམིགས་བསལ་དེ་ག་རེ་ལབ་ན་ང་ཚོ་ལྡི་ལི་ལ་རྟེན་གཞི་བྱས་ཡོད་དུས་ཙམ་པ་མཐོ་སློབ་ཁག་དང་དམིགས་བསལ་ཕྲུ་གུ་དེ་ཚོ་མཉམ་དུ་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ཙམ་པ་དངོས་སུ་ད་མཐོ་སློབ་ནང་ལ་ག་རེ་ག་རེ་འགྱུར་བ་འགྲོ་གི་ཡོད་མེད་ག་ལབ་ན་ད་སློབ་གྲྭ་ནང་ལ་མདུན་ལམ་སློབ་སྟོན་པ་ཚོ་དངོས་གནས་ཁོ་རང་སློབ་གྲྭ་ཕྲུ་གུ་མང་པོ་ཞེ་པོ་བྱས་ནས་ཁོ་རང་ཚོ་གི་ཕྱག་ལས་གནང་དེ་འདྲས་ཅིག་ག་ལ་ཅིག་སྤྱིར་བཏང་ལམ་སྟོན་ཅིག་ག་ལ་དཔེ་ཤུགས་རྒྱག་བསྡད་ཡོད་རེད། ཡིན་ནའི་ད་དངོས་སུ་མཐོ་སློབ་འགྲིམ་ཡས་དང་དེ་འདྲས་སྒང་ལ་ཡང་ང་ཚོ་མར་ས་གནས་ས་ཐོག་ལ་ཡང་ཏིས་ཅིག་ཉམས་མྱོང་མང་ང་ཡོད་ཙང་ཕྲུ་གུ་དེ་ཚོ་ལ་ཁ་ཐུག་ཁ་ཐུག་ཡང་ཐུགས་ཕན་གསོ་ཡས་དང་དེ་འདྲས་སྒང་ལ་ང་ཚོས་ཕན་ཤུགས་ཆེ་ཐོགས་འདུག་བསམ་གྱི་འདུག་ལགས་སོ། ཀུན་བཟང་ཚེ་འཕེལ་ལགས། ད་ད་ལྟ་ཁྱེད་རང་ད་ལྟ་ཅིག་སྤྱིར་བཏང་ནས་ད་ལྟ་ན་གཞོན་དེ་ནུས་པའི་ལས་གཞི་ཚོགས་པ་འདི་ད་ལྟ་རྒྱ་གར་རྒྱལ་ས་ལྡི་ལི་ལ་ད་རྟེན་གཞི་བྱེད་སྡོད་ཀྱི་ཡོད་དུས་ཙམ་པ། ཨ་ནི་ད་ཅིག་ལྡི་ལི་ཁུལ་གྱི་ད་ཅིག་མཐོ་སློབ་རེད། ཨ་ནི་ནང་བཞིན་གྱི་ཡང་ཅན་དི་གར་རེད། ནང་བཞིན་གྱི་ཊ་མིལ་རེད། ཨ་ནི་གུ་ཇུ་རཱཏ་རེད། དེ་ཚོའི་མཐོ་སློབ་ཀྱི་ཡང་ཅིག་རྣམ་པ་ཚོས་སློབ་ཕྲུག་ཅིག་དཔེར་ན་སློབ་འཇུག་བྱེད་པའི་སྐབས་སུ་མཐོ་སློབ་ཀྱི་གནས་སྟངས་རེད། མཐོ་སློབ་ཀྱི་དཔེར་ན་གནས་ཚད་རེད། རྗེས་མ་ཡང་སློབ་ཕྲུག་དེ་ལ་ཅིག་ཤེས་ཡོན་གྱི་གོ་སྐབས་དེ་ག་འདྲས་བསྐྲུན་མ་བསྐྲུན་ཟེར་དེ་མཐོ་སློབ་ཡང་ཅིག་ཡག་ལོས་ལ་དཔག་པའི་རྣམ་པ་ཚོ་ལམ་སྟོན་གནང་གི་ཡོད་ན་འདི་ག་འདྲས་ན། སྤྱིར་བཏང་ང་ཚོས་ཨེ་འདྲས་རེད་ད། ཕྲུ་གུ་དེ་ཚོ་ལ་མཐོ་སློབ་ཅིག་ཡོད་རེད་བ། དེ་སྤྱིར་བཏང་རྒྱ་གར་ནང་ལ་དེང་སང་མཐོ་སློབ་ད་ཡག་ཤོས་ལབ་ནས་ད་ང་ཚོ་ཡག་ཤོས་ལབ་ཡ་དེ་ད་འགྱུར་བ་ཐེབས་བསྡད་ཡོད་རེད་བ། ཡིན་ནའི་མཐོ་སློབ་དེ་དྲག་ག་ད་རྒྱུན་རིང་མང་པོ་ཅིག་ནང་ལ་ཡང་མཐོ་སློབ་དེ་ཅིག་གི་དེ་ནང་ལ་ཕྲུ་གུ་ཡག་པོ་ཐོན་སླེབས་མཁན་སློབ་སྦྱོང་ཡག་པོ་དེ་ཡོད་རྒྱུ་དེ་ཚོ་ང་ཚོས་ཡང་ཁོང་ཚོ་ལ་ངོ་སྤྲོད་བྱེད་དགོས་རེད། ད་ང་ཚོ་འདི་ཡག་ཤོས་རེད་དེ་ལ་འཛུལ་དགོས་རེད་ལབ་ཞུ་གི་ཡོད་མ་རེད། ག་ལ་ན་མཐོ་སློབ་ཁ་ཤས་ལ་ཡང་སོ་སོ་གི་སློབ་ཚན་དང་དཔག་པའི་སོ་སོ་གི་ཡང་ཤེས་ཚད་དང་དེ་འདྲའི་སྒང་ལ་ཡང་དབྱིངས་དང་དཔག་པའི་ཡང་མཐོ་སློབ་ཁ་ཤས་སྤྱིར་བཏང་མིང་མེད་ནས་ཡང་ཡག་པོ་འདི་ཡོད་རེད། སློབ་ཚན་ད་ག་རང་ལ་ཡང་ཡོད་རྒྱུ་འདི་དེ་ཡིན་ཙང་ང་ཚོའི་ཕྲུ་གུ་དེ་ཚོ་ལ་གང་མང་མང་གིས་ཅིག་ངོ་སྤྲོད་བྱས། མཐོ་སློབ་ལྡི་ལི་གཅིག་པོ་མ་རེད། མཐོ་སློབ་ག་ས་ག་ལ་ངོ་སྤྲོད་བྱས། ཨ་ནི་ས་གནས་སོ་སོ་ག་བ་ལ་འགྲོ་ཡ་འདོད་པ་ཡོད་ནས་དེའི་ནང་ལ་ཡང་མཐོ་སློབ་ཡག་ལོས་དང་དེ་འདྲ་བྱས་ནས་ཕྲུ་གུ་ལ་ཅིག་བསམ་བློ་བཏང་ཡ་ཕྲུ་གུ་སོ་སོ་གི་དེ་ནས་ཅིག་ཉམས་ཞིབ་བྱས་ནས་ར་ཨ་ནི་སོ་སོ་ཐག་གཅོད་ཡ་དེ་ང་ཚོས་དཔེ་ཤུགས་རྒྱག་དེ་ཡོད། གཞན་ང་ཚོས་ཡང་དེ་ཕྲུ་གུ་ཕར་འགྲོ་ཚུར་འགྲོ་ལབ་ནས་ང་ཚོས་ཁ་ཐུག་ཁ་ཐུག་ལམ་སྟོན་བྱས་ན་ང་ཚོས་ལམ་སྟོན་བྱེད་སྟངས་ཀྱི་ནོར་དེ་གི་དྲན་གྱི་ཡོད་རྟག་པ། ཨ་ནི་བྱས་ཙང་ད་ང་ཚོའི་གི་ངོས་ནས་གང་ཐུབ་ཐུབ་ཕྲུ་གུ་ལ་ཤེས་ཚད་ ད་ཅིག་ཁྱད་རྩལ་གོང་འཕེལ་བཏང་ཡ་ཞིག་ཏུ་ང་ཚོས་མདུན་ལམ་འདི་བྱེད་བསྡད་ཡོད་རེད། ཡིན་ནའི་སྤུ་གུའི་ཐག་གཅོད་དེ་ང་ཚོས་གལ་ཆེ་བརྩིས་བསྡད་ཡོད། ལགས་སོ། ཀུན་བཟང་ཚེ་འཕེལ་ལགས། ད་ཁྱེད་རང་ད་ལྟ་ན་གཞོན་ནུས་སྤེལ་ལས་གཞི་ཚོགས་པ་དེ་གི་འགན་འཛིན་ཆགས་ཀྱི་ཡོད་དུས། རྣམ་པ་ཚོའི་ངོས་ནས་ཡང་ཅིག་ལོ་ལྟར་རེ་བཞིན་ད་དམིགས་བསལ་གྱི་ད་ཅིག་ལས་རིམ་ཟེར་བ་ར། དེ་གཙོ་བོ་ག་རེ་གི་ཡོད་མེད་འདི་ངོ་སྤྲོད་ཞིག་གནང་རོགས་བྱེད་ད། ལགས། ང་ཚོ་གི་ད་གཙོ་བོ་ལས་རིམ་འདི་འདི་རེད། ད་ལྟ་ང་ཚོ་བོད་པའི་གི་ད་ག་ལབ་རེད། མདུན་ལམ་སློབ་སྟོན་བྱེད་ཀྱི་ར། འདི་ང་ཚོ་ཤུགས་ཆེ་ཤོས་རེད། ད་Tibetan Career Service ལབ་ཡ་ཅིག་ཡོད་རེད། འདི་ན་སློབ་གྲྭ་ཐོག་ལ་རེད། ད་ལྟ་ང་ཚོ་ITI ལག་ཤེས་སྦྱང་ས་ལ་ཡང་ཁོང་ཚོ་ལས་ཀ་ཅིག་ལ་ཕར་འགྲོ་དགོས་ཡོད་ན། ལག་ཤེས་སྦྱང་ཡ་ལ་ལས་ཀ་རེ་ཟུ་མེ་བྲིས་སྟངས་ཡིན་ནའི་རེད། ཉམས་མྱོང་གི་ཡིག་ཆ་ཡོད་ར། དེ་ཚོ་བཟོ་སྟངས་ཡིན་ནའི་རེད། ཨ་ནི་དེ་མིན་པ་བྱས་ནས་ད་མཐོ་སློབ་ཐོན་ཚར་ནས་ཡང་ག་རེ་བྱེད་དགོས་ཡོད་མེད། མཐོ་སློབ་འགྲོ་མཐོ་རིམ་འགྲོ་སྟངས་རེད། ཡང་མཐོ་སློབ་ཐོན་ཚར་ནས་ལས་ཀ་ཅིག་བྱེད་དགོས་ན་ལས་ཀ་ལ་ཡང་ག་བ་ལ་ལས་ཀ་ཅིག་མཉམ་ཞུགས་བྱེད་དགོས་ན་ག་འདྲས་བྱེད་དགོས་ཡོད་མེད། དེ་གར་ཤུགས་ཆེན་པོ་ཞིག་རྒྱག་བསྡད་ཡོད་རེད། གཉིས་པ་དེ་ང་ཚོ་གི་Bridging Bridge ལབ་ནས་ཡོད། ད་Building Bridges ལབ་ནས་ང་ཚོ་གི་རྒྱ་གར་སློབ་མ་དང་ང་ཚོ་རྒྱ་གར་ནང་རྟེན་གཞི་བྱས་ཡོད་དུས་རྒྱ་གར་དང་བོད་པའི་སློབ་ཕྲུག་བར་དུ་ལ་ཕར་ཚུར་འབྲེལ་བ་བཟོ་ཡ་དེ་སློབ་གྲྭ་མང་པོ་ཅིག་ལ། ད་དམིགས་བསལ་རཱཇ་པུར་གཡས་གཡོན་ལ་སྔོན་མ་ང་ཚོ་ལས་ཀ་མང་པོ་བྱས་རེད། རཱཇ་པུར་སློབ་གྲྭ་དང་Columbus School ལབ་ཡ་འདྲ་བོ་དང་དེ་འདྲའི་བར་དུ་ལ་ང་ཚོ་གི་དཔེ་འབྲེལ་བ་ཤུགས་ཆེན་པོ་ཅིག་བྱས་བསྡད་ཡོད་རེད། ཨ་ནི་དེ་མིན་པ་བྱས་ནས་ད་ལྟ་པུ་ནེ་ལ་ཡང་ནས་པཉྩ་ཀ་ནི་ལ་ང་ཚོ་གི་ཡང་ཉི་མ་10གི་ཕར་ལ་དེ་ཡོད་རེད། ཟབ་སྦྱོང་སྤུ་གུ་རྟག་པར་10ཅིག་བཏང་དགོས་རེད། དེ་ནས་ཕར་མུམ་བྷའི་ལ་ཡང་ང་ཚོ་གི་གཞོན་སྐྱེས་ནང་ལ་ཡང་དབང་པོ་སྐྱོན་ཅན་ལབ་དགོས་རེད། ད་དམིགས་བསལ་གྱི་ཡང་ཅིག་ཁོང་ཚོ་བསམ་སྟངས་དང་དེ་འདྲ་ཡོད་པ་དེ་ཚོ་ཡང་ཕར་མུམ་བྷའི་ལ་ཡང་ང་ཚོ་གི་ADAPT ལབ་ནས་ཚོགས་པ་ཅིག་ཡོད་རེད། དེ་ལ་ཡང་ང་ཚོ་སྤུ་གུ་བདུན་ཕྲག་དྲུག་ཞིག་ཕར་ལ་ཡང་ཕར་རང་བསྡད་ནས་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཅིག་སྤྲད་བསྡད་ཡོད་རེད། དེ་Building Bridges ནང་ང་ཚོ་ཤུགས་རྒྱག་བསྡད་ཡོད། ཨ་ནི་གསུམ་པ་དེ་ང་ཚོ་ད་ལྟ་GTPN ལབ་ནས་Global Tibetan Professional Network ལབ་ནས་ང་ཚོ་བོད་པ་གཞོན་སྐྱེས་ནང་ལ་སྔོན་མ་ཡིན་ན་ང་ཚོ་སློབ་གྲྭ་དང་དུ་བ་ལ་ད་ཕལ་ཆེར་ཅིག་ང་ཚོ་ཅིག་ཁ་ལོ་རེ་ཤེས་ཡོན་ལྡན་པ་ང་ཚོ་མིག་དཔེ་ལྟ་ས་ལབ་དུས་ཙམ་པ་རྒྱ་གར་དང་དབྱིན་ཇི་དང་དེ་འདྲའི་མང་པོ་ཅིག་མཐོང་བསྡད་ཡོད་རེད། ཡིན་ནའི་དེ་གི་སྤུ་གུ་དེ་ཚོ་ལ་སོ་སོ་གི་ཤེས་ཚད་དང་སོ་སོ་གི་འཇོན་ཐང་དེ་ཚོ་ཁ་ཐུག་ཅིག་ཕར་ཚུར་མཐུད་ཐུབ་ཀྱི་ཡོད་མེད་དེ་ད་ང་སློབ་གྲྭ་ག་ཚོད་ང་ཏོག་ཙམ་དོགས་པ་ཡོད། དེ་ཡིན་ཙང་ད་ལྟ་ང་ཚོ་GTPN ལབ་དུས་ཙམ་བོད་པའི་གཞོན་སྐྱེས་དངོས་གནས་ཁོ་ར་སོ་སོ་ག་ལ་ད་ཅིག་རིགས་གཅིག་རྐང་འཛིན་བྱེད་མཁན་དེ་ཚོའི་སྒང་ལ་སྤུ་གུ་དེ་ཚོ་སློབ་གྲྭ་ཁྲིད་ནས་ར། ཨ་ནི་ཁོ་ཚོ་ལ་མིག་དཔེ་སྟོན། ཁོ་ཚོ་སློབ་གསོ་བྱེད། དེ་འདྲའི་role model ལབ་ར། ང་ཚོ་མིག་དཔེ་ལྟ་ས་དེ་འདྲའི་ཅིག་བཟོ་ཡས་ཀྱི་ལས་གཞི་ཤུགས་ཆེན་པོ་བྱས་ཡོད་རེད། འདི་ནང་ལ་ད་ང་ཚོ་གི་ཉེ་ཆར་རང་ང་ཚོ་གི་ད་ནམ་རྒྱུན་ཡིན་ན་ལོ་རྟག་པར་ལ་GTPN picnic ལབ་ནས་ང་ཚོ་འཛོམས་དགོས་རེད། ཨ་ནི་འཛོམས་ནས་ཨ་ནི་རྗེས་མ་ག་རེ་ཡར་རྒྱས་གཏང་དགོས་འདུག་ཨ་ནི་དེའི་སྒང་ལ་ཡང་ཁོ་རང་ཚོ་ཅིག་གི་professional ཁོ་རང་ཚོ་ནང་ལོགས་ལ་ཡང་ཕར་ཚུར་འབྲེལ་བ་བཟོ་ཡས་ད་དེ་འདྲའི་གི་ཤུགས་ཆེན་པོ་བྱེད་བསྡད་རེད། ད་བཞི་པ་དེ་ང་ཚོ་ད་ལྟ་fellowship ལབ་ནས་ཅིག་ལས་རིམ་ཞིག་འགྲོ་བསྡད་ཡོད་རེད། དེ་fellowship དེ་ང་ཚོ་སྤྱིར་བཏང་གི་career service ནང་འགྲོ་བསྡད་འདུག་ཅིག་ལམ་སྟོན་སྒང་ལ། དེའི་ནང་ལ་ཡང་ན་སྤུ་གུ་དེ་ཚོ་སོ་སོའི་ལག་ཤེས་ག་རེ་སྦྱང་ཡ་འདོད་པ་ཡོད་ན། སོ་སོ་ཡང་ན་སློབ་སྦྱོང་ག་རེ་འཕར་མ་བྱེད་ཡ་འདོད་པ་ཡོད་ན། དེ་ལ་ང་ཚོ་ཡང་དངུལ་ཁྲལ་ཕྲན་བུ་ཅིག་སྤྲད་ནས་ཁོང་ཚོ་བྱེད་ཡའི་གོ་སྐབས་སྤྲད་བསྡད་ཡོད་རེད། ད་ད་ལོ་སྤྱི་ཟླ་དྲུག་པ་ལ་ང་ཚོ་ད་ལྟ་མན་ཇུ་ཊི་ལ་བསམ་ཡས་གླིང་ལ་རང་ད་ལྟ་community hub ལབ་ར། ང་ཚོ་མཉམ་དུ་ལས་ཀ་བྱེད་co-working space ཡོད་རྒྱུ་བྱས། ང་ཚོ་ཡིག་ཚང་ཡང་རྟེན་གཞི་བྱས། དེ་འདྲ་བྱས་ནས་ང་ཚོ་མན་ཇུ་ཊི་ལ་བཙུགས་བཞག་ཡོད། དེ་ལ་ཡང་ན་སྤུ་གུ་གཞོན་སྐྱེས་མང་པོ་ཅིག་ཉིན་ལྟར་ཡང་ང་ཚོ་ལ་ཐུག་འབྲེལ་བ་ཤུགས་ཆེ་ཅིག་བྱུང་དུས་ག་ལ་མན་ཇུ་ཊི་ལ་དེ་ཕར་ཚུར་འགྲོ་ས་གི་ད་ཐུག་ས་རུ་ཆགས་ཡོད་ར། དེ་གི་མང་པོ་ཅིག་སླེབས་འདུག་འདི་སྒང་ལ་ང་ཚོ་དངོས་གནས་བོད་པ་གི་ཤེས་ཡོན་ཅན་དེ་འདྲ་མང་པོ་ཅིག་གི་ལག་ཤེས་ཡག་པོ་ཡོད་རྒྱུ་དེ་འདྲ་མང་པོ་ཅིག་ང་ཚོ་འབྲེལ་བ་སླེབས་འདུག་ཁོང་ཚོ་མཉམ་གླེང་མོལ་བྱས་ནས་ད་ག་ལོ་ར་བདུན་ཕྲག་གཅིག་ལ་གཟའ་ལྷག་པ་རྟག་པ་རེད། དེ་ནས་གཟའ་པ་སངས་ལ་དེ་འདྲ་ཅིག་ང་ཚོ་གི་ལས་རིམ་མང་པོ་ཅིག་འགྲོ་བསྡད་ཡོད། ལགས་སོ། ད་ལྟ་གོང་ལ་ད་ལས་རིམ་ཆ་ཚང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ཚང་མ་ཅིག་ད་ཅིག་སློབ་ཕྲུག་རང་ལ་དགོས་མཁོ་དང་སློབ་ཕྲུག་རང་གི་ད་ཅིག་ཡར་རྒྱས་དང་དེ་དམིགས་ཏེ་བཟོས་པ་ཤ་སྟག་ཆགས་བསྡད་ཀྱི་འདུག་བ། ད་ལྟ་འདི་ནང་ལོགས་ནས་ད་ལྟ་ཡང་འདི་ཅིག་ང་ཚོ་ཅིག་གཙོ་འདོན་བྱེད་ཀྱི་ཡིན། ད་ལྟ་འདི་སློབ་ཡོན་ཕུལ་ཡས་ཞིག་འདུག་ལ། ཕེ་ལོ་ཤིབ་འདི་དཔེར་ན་ཅིག་སློབ་ཕྲུག་ནི་ཚོ་ད་འདི་སུས་དཔེར་ན་ཅིག་ད་དེ་ལ་འདི་དེབ་སྐྱེལ་བྱས་པ་ཡིན་ནའི་རེད། ནང་བཞིན་གྱི་ད་ཅིག་ཡང་ཁོ་རང་ལ་འདི་དགོས་མཁོ་འདི་དངོས་གནས་ཡོད་མེད་དེ་རྣམ་པ་ཚོས་གཟིགས་གནང་གི་ཡོད་ན་འདི་ག་འདྲ་ཡིན་ན་ལགས། རེད། ད་ང་ཚོ་ཕེ་ལོ་ཤིབ་དེ་གི་དམིགས་ཡུལ་གཙོ་བོ་དེ་འདི་རེད། ད་ལྟ་གཞོན་སྐྱེས་ད་ཁ་ཤས་མཐོ་སློབ་འགྲིམ་མ་ཐུབ་པ་མཐོ་སློབ་བཞག་པ་ནས་བྱུང་ཡོད། ཁ་ཤས་སློབ་གྲྭ་ཐོན་ནས་ཡང་ཅིག་སློབ་གྲྭ་མཐར་མ་འཁྱོལ་བ་ནས་བྱུང་ཡོད་རེད། ཡང་ན་སློབ་གྲྭ་ཐོན་ནས་མཐོ་སློབ་འགྲོ་མ་ཐུབ་མཁན་ནས་བྱུང་ཡོད་རེད། དེ་ཚོ་ལ་ང་ཚོ་ཏོག་ཙམ་ཅིག་ཁོ་རང་ཚོ་ལ་ཡང་ཅིག་གོ་སྐབས་སྤྲད་བསྡད་ཡོད། ཁོ་རང་ཚོ་གི་འཆར་གཞི་དེ་ང་ཚོ་ལ་གསལ་པོ་དགོས་ཡོད་རེད། ད་གལ་སྲིད་ལག་ཤེས་ཅིག་གི་ཚིགས་བཅད་བཟོ་ཡ་གི་ཨེ་འདྲ་གི་ལག་ཤེས་ཅིག་སྦྱང་ང་ཡིན་ན། འདི་ལ་ང་ཚོ་རྒྱབ་སྐྱོར་100%བྱེད་ཀྱི་རེད། ཡིན་ནའི་ཁོ་རང་གི་ཚིགས་བཅད་བཟོས་ནས་རྗེས་མ་ག་པར་ལས་ཀ་བྱེད་ཀྱི་ ཁོ་རང་ཚོའི་འཆར་གཞི་ཡོད། དེ་འདྲའི་སྒང་ལ་ང་ཚོས་ཀྱི་སྐད་ཆ་དྲིས་ནས་ཨ་ནི་ཁོ་རང་ཚོ་ལ་གདམ་གྱི་ཡོད་རེད། ཡིན་ནའི་ད་དེང་སང་ད་ལྟ་གསར་བ་ཅིག་ད་ལོ་ལོ་ལ་ང་ཚོ་ཅིག་རིགས་གཅིག་རྐང་འཛིན་སྒང་ལ་སློབ་སྦྱོང་བྱེད་མཁན་ཡོད་ན་སྤྱི་ཚོགས་ལ་དགོས་མཁོ་ཡོད་རྒྱུ། ད་དཔེར་ན་ཆ་བཞག་ན་ཧོར་ཊི་ཀལ་ཅར་ལ་འདྲ་ཅིག་གི་རྩི་ཤིང་འདེབས་ལས་བྱས་འགྲོ་དང་མེ་ཏོག་འདེབས་ལས་བྱས་འགྲོ་དང་ཡང་ན་ད་ཕྱུགས་རིགས་སྨན་པ་ལས་ར་སེམས་ཅན་གྱི་སྨན་པ་འདི་ཡང་སྤྱི་ཚོགས་ནང་ཏིས་ཉུང་ཤས་ཤིག་ཡིན་ཙང་ཡང་འདི་འདྲའི་སྒང་ལ་ཡང་སློབ་སྦྱོང་བྱེད་མཁན་ཡོད་ན་ང་ཚོ་དམིགས་བསལ་གྱི་ཁོ་རང་ཚོ་ཕེ་ལོ་ཤིབ་སྤྲད་དང་དེ་འདྲའི་གི་འཆར་གཞི་ཞིག་བྱས་ཏེ། ལགས་སོ། ཀུན་བཟང་ཚེ་འཕེལ་ལགས་ད་ལྟ་གོང་ལ་འདི་གསུངས་སོང་། ད་ལྟ་འདི་པུ་ནེ་ལ་ད་ལྟ་ཡང་ཅིག་ད་ཟབ་སྦྱོང་རྣམ་པ་ཐོག་ནས་སློབ་ཕྲུག་10་བཏང་གི་ཡོད་གསུངས་སོང་། ད་འདི་ཟབ་སྦྱོང་རང་ཡིན་མིན་ད་ལྟ་ངས་ཤེས་ཀྱི་མེད། ཡིན་པས་ནས་རྣམ་པ་ཚོའི་ངོས་ནས་ཡང་ཅིག་སློབ་ཕྲུག་རང་ལ་ཅིག་དགོས་མཁོ་དང་འབྲེལ་བའི་ཐོག་ལ་ཟབ་སྦྱོང་ག་ཚོད་ཕུལ་གནང་གི་ཡོད་ན་ཡང་དེ་ནང་གལ་ཆེ་ལོས་འགྲོ་བྱུང་ན། རེད། ད་ཟབ་སྦྱོང་གཙོ་བོ་དེ་ང་ཚོ་འདི་རེད། ད་ལྟ་སྤུ་གུ་དེ་ཚོ་གི་སོ་སོ་གི་ཤེས་ཚད་ལ་ད་སོ་སོ་གི་ལེགས་པའི་ཆ་ག་རེ་ཡོད་མེད། སོ་སོ་ག་རེ་ལ་དབྱིངས་ཡོད་མེད་བརྗོད་ར་དེ་གི་དགོས་མཁོ་ཧ་གོ་ཡ་ཆེད་དུ་ང་ཚོ་ཟབ་སྦྱོང་དེ་སློབ་གྲྭ་ལ་ཤུགས་ཆེན་པོ་ཅིག་སྤེལ་བསྡད་ཡོད་རེད་ལོ་ད། ཨ་ནི་དེ་མཉམ་དུ་ཟབ་སྦྱོང་གཅིག་དེ་ད་ལྟ་ལག་ཤེས་སྦྱང་ཡས་དེ་ཚོ་ལ་ཡང་ལས་ཀ་ཅིག་གི་ལ་སྙན་ཞུ་རྒྱག་དུས་ཙམ་པ་སྙན་ཞུ་རྒྱག་སྟངས་དང་དེ་འདྲའི་སྒང་ལ་ཡང་ཅིག་ང་ཚོ་ཇོབ་རེ་ཌི་ནེ་སི་ལབ་ར་དེ་འདྲའི་ཅིག་གི་ཟབ་སྦྱོང་སྤྲད་བསྡད་ཡོད་རེད། ད་ལྟ་པུ་ནེ་ལ་ཡ་དེ་ང་ཚོ་ཟབ་སྦྱོང་ལ་ནས་ད་སྤུ་གུ་དེ་ཚོ་ཕར་ལ་དེ་རང་རེད། རྒྱ་གར་སྤུ་གུ་དེ་ཚོ་མཉམ་དུ་གྲོས་བསྡུར་བྱས་བྱས་ཨ་ནི་སོ་སོ་སོ་ཡི་ཡང་བསམ་བློ་བཏང་ཡ་དང་དེ་འདྲའི་གོ་སྐབས་ཅིག་ཁོར་ཡུག་གསར་བ་ཅིག་དེ་འདྲས་ཀྱི་ད་ང་ཚོའི་ཟབ་སྦྱོང་རང་ད་མ་ད་ཁོ་རང་ཚོ་མཉམ་དུ་འབྲེལ་བ་བྱས་ནས་ཀོ་ལེ་བོ་རེ་ཤན་ལབ་ར་ཁོ་རང་ཚོ་མཉམ་ལས་བྱས་ནས་ལས་ཀ་བྱས་ཀྱི་དེ་འདྲའི་འབྲེལ་བ་ཅིག་ཟབ་སྦྱོང་ཅིག་འགྲོ་བསྡད་ཡོད་རེད་ལགས། ལགས་སོ། གོང་ལ་ཀུན་བཟང་ཚེ་འཕེལ་ལགས་འདི་ཞིག་གསུངས་སོང་། ད་ལྟ་རྒྱ་གར་སློབ་ཕྲུག་དང་བོད་པའི་སློབ་ཕྲུག་བར་ཕན་ཚུན་ད་བསམ་བློ་བརྗེ་རེས་རེད། དང་ཆེན་གྱི་ཕན་ཚུན་ཡང་དཔེར་ན་ཅིག་ད་ཅིག་ཡང་ཁོར་ཡུག་དེ་མ་འདྲ་བ་ཅིག་ཡིན་དུས་ཡང་དེ་ཚོ་རྒྱུས་མངའ་ཡོང་བ་ལ་ཐུགས་ཕན་གསོ་གི་ཡོད་རེད། ད་ལྟ་དེ་དཔེར་ན་ཅིག་ག་ལ་པུ་ནེ་ལ་ཕར་དེའི་སློབ་ཕྲུག་བཏང་ན་ཡང་དེ་ཡང་ཅིག་གཙོ་བོ་ཡང་ཅིག་རྒྱ་གར་སློབ་ཕྲུག་དང་བོད་པའི་སློབ་ཕྲུག་ཕན་ཚུན་བར་གྱི་ཡང་བསམ་ཚུལ་བརྗེ་རེས་རེད། ཕན་ཚུན་ཡང་ཐུགས་འདྲིས་ཡོང་ཡག་ཆེད་དུ་ཆགས་བསྡད་ཀྱི་འདུག་བ། ཨ་ནི་ཀུན་བཟང་ཚེ་འཕེལ་ལགས་ཀྱིས་ད་ཅིག་བརྒྱུད་རིམ་ནང་ཅིག་གཟིགས་པ་ཡིན་ན་བོད་པའི་སློབ་ཕྲུག་དང་རྒྱ་གར་སློབ་ཕྲུག་བར་ད་ཅིག་ཁྱད་པར་གཙོ་བོ་དེ་ག་རེ་མཐོང་གི་ཡོད་ན། ད་ངའི་ཁྱད་པར་དེ་ད་ག་ལབ་རེད། ཁྱད་པར་དེ་གཙོ་བོ་ད་དེ་འདྲ་རོ་ཞིག་མཐོང་གི་འདུག་ཤེས་ཚད་སྒང་ལ་ད་ར་བོད་པའི་སློབ་ཕྲུག་གྱོང་མི་ཡོད་མ་རེད། ག་དུས་ཡིན་ནའི་སློབ་སྦྱོང་ཡག་ཐག་ཆོད་ཡོད་རེད། བསམ་སྟངས་དང་སྤྱོད་ལམ། སྤྱི་ཚོགས་ཀྱི་སྤྱི་བཏང་འགྲོ་སྟངས་ལ་ཅིག་གི་སྤྱི་ཚོགས་ལ་ཤ་ཞེན། ཨ་ནི་དེ་འདྲའི་སྒང་ལ་ད་བོད་པ་དཔེ་ག་ལབ་རེད། འདྲ་འདྲ་ནང་མ་འདྲ་ཅིག་ཡོད་རེད། ཡིན་ནའི་ང་ཚོ་བོད་པ་གི་ད་སྤྱི་ཚོགས་འཚར་ལོངས་བྱུང་སྟངས་ཡིན་ནའི་སྤྱི་ཚོགས་ཀྱི་ག་འདྲས་ཅིག་གི་ཅིག་འགྲིག་གི་མེད་ན། དེ་ནང་ལ་ངས་དེ་འདྲས་ཅིག་མཐོང་སོང་། ཅིག་གདེང་ཚོད་མ་སླེབས་ཡ་བྱོས་ར། དེ་ང་ཚོས་ད་ཤུགས་རྒྱག་ས་གཙོ་བོ་ཅིག་ཆགས་བསྡད་ཡོད་ར། སྤུ་གུ་དེ་ཚོ་ལ་སྡིངས་ཆ་མང་པོ་ཅིག་མེད་པ་བྱས། ཨ་ནི་གདེང་ཚོད་མ་སླེབས་ནས། ཨ་ནི་ད་ལྟ་ང་ཚོ་དེ་ན་ཀོ་མུ་ནི་ཊི་ཧབ་དེ་ལ་མན་ཇུ་ཊི་ལ་བཙུགས་ཡོད། དེ་ལ་གཟའ་པ་སངས་ལ་ང་ཚོ་ཨོ་པན་མའིག་ལབ་ནས་ང་ཚོ་སྤུ་གུ་སུ་སླེབས་ནས་གཞས་བཏང་བ་ཡིན་ནའི་ཁོ་རང་ཚོ་སོ་སོའི་ཚོར་བ་བཤད་ཡིན་ནའི་དེ་འདྲས་ཅིག་སྡིངས་ཆ་ཅིག་བསྐྲུན་ཡའི་ཐབས་ཤེས་བཏང་དུས་སྤུ་གུ་དེ་ཚོ་ལ་ང་ཚོ་གི་དཔེ་གདེང་ཚོད་བརྗོད་ར་དེ་ཅིག་བོད་པ་སྤྱི་ཚོགས་ནང་འདང་གི་མི་འདུག་བསམ། འཛིན་གྲྭ་ནང་ལ་ཡིན་ནའི་རྒྱབ་རྒྱབ་ལ་བསྡད་ཡ་འགྲོ་ད། ཅིག་ང་ཚོ་ཅིག་ཚོགས་འདུ་རུ་ཚོགས་ཡ་ནས་རྒྱབ་ལ་བསྡད་ཡ་འགྲོ་ད། དྲི་བ་མ་བསྐུར། དྲི་བ་བསྐུར་ན་གཅིག་གིས་གཅིག་ལ་འཕྱ་ལད་རྒྱག་གི་རེད་བསམ་ཡ་ད། དེ་འདྲས་ཀྱི་གདེང་ཚོད་འདང་གི་མི་འདུག་བསམ་གི་འདུག་གཞན་གདེང་ཚོད་དེ་ཡོད་པ་ཡིན་ན། ང་ཚོ་རྒྱ་གར་དང་ད་འདྲ་འདྲ་ཕར་བཞག་ང་ཚོ་བོད་པ་སྤུ་གུ་གང་ལ་ཡག་ག་འདྲ་ཆགས་ཡོད་རེད་བསམ། ག་ལ་ན་ང་ཚོ་གི་ཉམས་མྱོང་ནང་ལ་ད་ལྟ་རྒྱ་གར་གྱི་སྤྱི་ཚོགས་ནང་ལ་ལས་ཀ་བྱེད་བསྡད་མཁན་ཀམ་པ་ནི་འདུག་བ་ལ་ར། དེ་འདྲས་ཀྱི་ལས་ཀ་བྱེད་བསྡད་མཁན་འདྲ་མང་པོ་ཡོད། ཁོང་ཚོ་ནང་བོད་པ་ལས་ཀ་བྱེད་མཁན་འདུག་དངོས་གནས་དང་པོ་འགོ་ཚུགས་ཙམ་པ་དཀའ་ངལ་འཕྲད་ཞིག་བྱེད་སྟངས་ཅིག་ཁ་ལོ་རིག་གཞུང་དང་དེ་འདྲས་བྱས་ན་ཡང་སོ་སོ་གི་འགྲོ་སྟངས་ཨ་ནི་སྐད་ཆ་བཤད་སྟངས་དེ་འདྲས་འཆམ་མཐུན་དང་ཨ་འདྲས་སྒང་ལ་དཀའ་ངལ་འཕྲད་དུས་ཙམ་པ་ཕྱིས་སུ་ད་ནང་ལོགས་ལ་ད་དངོས་གནས་ལས་རིགས་མཉམ་ཞུགས་བྱས་ཚར་ནས་མེན་སི་ཊ੍་རིམ་ནང་འགྲོ་ཚར་དུས་ཨ་ནི་ཁོང་ཚོ་དངོས་གནས་གཟེངས་སུ་ཐོན་པ་ཅིག་ལས་ཀ་སྤྲད་མཁན་ཡིན་ནའི་ཨོ་བོད་པ་དེ་མ་འདྲ་འདུག་ད་དངོས་གནས་ཁོ་ར་ལས་ཀ་བྱས་ན་ཧུར་ཐག་འབད་ཐག་བྱེད་ཀྱི་འདུག་ད་ཤེས་ཚད་ཡག་པོ་འདུག་བསམ་བློ་བཏང་སྟངས་ཡག་པོ་དེ་འདྲས་ཡིན་ངས་མང་པོ་གོ་སོང་། ངས་དེ་འོ་དེ་གི་བོད་པ་དེ་ད་མ་འདྲ་ཅིག་ད་འདུག་བསམ་གི་འདུག་ངས། ལགས། ད་གོང་གསུངས་སོང་ཀུན་བཟང་ཚེ་འཕེལ་ལགས་ཀྱིས་ད་བོད་པའི་སློབ་ཕྲུག་དང་རྒྱ་གར་སློབ་ཕྲུག་བར་ཁྱད་པར་གཙོ་བོ་ཅིག་ཁྱད་པར་ཟེར་ནའི་རེད། ད་བོད་པའི་སློབ་ཕྲུག་གི་མ་འདང་བའི་ཆ་དེ་ད་གདེང་ཚོད་དེ་ཆགས་ཀྱི་འདུག་བ། ད་འདི་དཔེར་ན་ཅིག་སློབ་ཕྲུག་ཅིག་ལ་ད་ཅིག་སྡིངས་ཆའི་སྒང་ལ་བཀའ་མོལ་གནང་ཡིན་པ་ཡིན་ནའི་རེད། ད་ནང་བཞིན་གྱི་ཡང་ཅིག་ལས་ཀའི་གོ་སྐབས་སྒང་ལ་སོ་སོའི་ཡང་ཅིག་དེ་ལ་ཅིག་ཡང་ཧམ་པ་བཤད་དགོས་ཡ་ནི་བཟོ་རིགས་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བ། དེ་ཚོ་ད་གང་གདེང་ཚོད་མ་འདང་དུས་རང་བཞིན་གྱིས་ད་ཅིག་རྗེས་ལུས་ཐེབས་པའི་རྣམ་པ་རུ་ཅིག་མངོན་ཡོང་གི་འདུག་ད་ཡིན་པས་ནས་ཕྱིས་སུ་རིམ་པས་ཅིག་གོམས་པ་ཡིན་ན་ཡང་བོད་པའི་སློབ་ཕྲུག་དེ་གས་དེ་ཅིག་གདེང་ཚོད་སླེབས་པ་ཡིན་ན་ཡང་གཟེངས་སུ་ཐོན་གནས་སྟངས་ཆགས་ཀྱི་འདུག་སྟེ། ད་ཅིག་གཞི་རྩ་གཙོ་བོ་འདི་ད་ཅིག་ཁྱེད་རང་གིས་བོད་པའི་སློབ་ཕྲུག་ཅིག་འཚར་ལོངས་བྱེད་པའི་བརྒྱུད་རིམ་ནང་ལོགས་ནས་ཁོ་རང་ལ་གདེང་ཚོད་མེད་པའི་རྒྱུ་རྐྱེན་གཙོ་བོ་དེ་ག་པར་གཟིགས་ཀྱི་ཡོད་ན། ད་ཅིག་ཁོར་ཡུག་རོགས་ཅིག་ལ་ཁྱེད་རང་གིས་གཟིགས་ཀྱི་ཡོད་ན་ག་འདྲས་ཡིན་ན། གདེང་ཚོད་མ་འདང་ཡ་དེ་སྤྱིར་བཏང་ད་ང་ཚོ་གི་སྔོན་མ་ནས་ཅིག་གི་འཚར་ལོངས་བྱུང་དུས་ནས་ད་བོད་པའི་སྤྱི་ཚོགས་རང་ལ་འཚར་ལོངས་བྱུང་དེ་བྱེད་དུས་ཕྱི་ལོགས་ལ་མཐོང་རྒྱ་ཐོས་རྒྱ་ཞེ་དྲག་ཉུང་ཉུང་རེད། ད་སྔོན་མ་ གཅིག་ད་ང་ཚོའི་གི་གནས་སྟངས་དེ་ཅིག་མ་འདྲ་ཅིག་ཆགས་བསྡད་དུས་ཙམ་པ་ཁོ་འཚར་ལོངས་ཡར་བྱུང་དུས་ཙམ་པ། ཡིན་ནའི་ད་ད་ལྟའི་ཆ་ལ་ད་ཏོག་ཙམ་ཡར་རྒྱས་འགྲོ་གི་རེད། གང་ལབ་ན་ཕྱི་ལོགས་ལ་ཕྱི་གི་འགྲོ་སྟངས་འགྲོ་ལུགས་རེད། ཡིན་ནའི་ད་ཕྲུ་གུ་མང་པོ་ཅིག་ཡང་ད་བོད་ནས་སླེབས་མཁན་མེད་པ་ཡིན་ཙང་རྒྱ་གར་ལ་སྐྱེ་རྒྱུ་ཡིན་ཙང་གུང་སེང་དེ་ཚོ་ཕར་ཚུར་འགྲོ། གུང་སེང་འགྲོ་དུས་ཙམ་པ་རྒྱལ་ས་དུ་བ་ལ་ཡང་འགྲོ་སྟངས་འགྲོ་ལུགས་དེ་ཚོ་མང་པོ་ཅིག་ཤེས། དེ་འདྲ་བྱས་ནས་ད་ལྟ་དེང་སང་ཡར་རྒྱས་ཅིག་འགྲོ་གི་ཡོད་རེད་དེ། ཡིན་ནའི་ང་ཚོ་ཅིག་རྒྱུ་རྐྱེན་གཙོ་བོ་དེ་ཅིག་གི་ག་ཚོད་ཀྱི་ཕྲུ་གུ་ལ་ཅིག་གི་མཐོང་རྒྱ་ཐོས་རྒྱ་ཅིག་ཡོད་ར། ཨེགས་པོ་ཇར་དེ་ཏོག་ཙམ་ཅིག་ག་ཚོད་ཀྱི་མང་ང་སྤྲད་ཐུབ་ན་དེ་ཅིག་རྒྱུ་རྐྱེན་ཅིག་ཡག་པོ་ཅིག་མཐོང་གི་འདུག་དེ་གི་རང་བཞིན་གྱི་ཕར་ཅིག་གི་གདེང་ཚོད་སླེབས་ཀྱི་ནུས་པ་ཅིག་ཐོན་ཐུབ་ཀྱི་རེད་བསམ་གྱི་འདུག་འདི་མིན་པ་བྱས་ནས་གཅིག་ཡང་སྤྱི་ཚོགས་ནང་ལ་ད་ང་ཚོ་རང་གི་ཡར་རྒྱས་བཏང་ཐུབ་ཡ་དེ་ག་རེ་ལབ་ན། ཨ་ནི་གཞོན་སྐྱེས་ཅིག་ཡར་ལངས་སྐད་ཆ་བཤད་པའི་སྐབས་སུ་སྐད་ཆ་འགྲིག་མིན་ལ་མ་ལྟོས་པར་རེད་བ། གཞོན་སྐྱེས་དེ་ལ་ཕྱག་ལས་རྒྱག་ཡ་ཆོག་ར་དེ་ཉུང་ཉུང་བྱས། སུ་གཅིག་གིས་ཡར་ཐོན་ནས་ཅིག་བྱས་པ་ཡིན་ནའི་ར་དེ་ཚོ་ལ་དཔེ་ད་དགའ་མོས་བྱས་ནས་ར་ཁོ་རང་ཚོ་ལ་གཅིག་གྱུར་གདེང་ཚོད་སྤར་ཡ་གི་དེ་འདྲས་ཀྱི་ང་ཚོ་སེམས་ཤུགས་སྤར་ཐུབ་ན་དེ་ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ལགས་ཀུན་བཟང་ཚེ་འཕེལ་ལགས། ད་ལྟ་སྤྱིར་བཏང་ནས་ད་ལྟ་དེ་ན་གཞོན་ནུས་པའི་ལས་གཞི་ཚོགས་པ་འདི་ད་ལྟའི་ཆ་ལ་ད་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་རྟེན་གཞི་བྱས་པའི་བསམ་ཡས་གླིང་གཞིས་ཆགས། ད་ང་ཚོས་སྟབས་བདེ་བོ་ཞིག་ཞུས་པ་ཡིན་ན་མཇ་ནུ་ཀ་ཊི་ལ་དེར་རྟེན་གཞི་ཆགས་ཡོད་རེད། དོན་དངོས་ལིས་ཅིག་ཡང་ལྡི་ལི་མཇ་ནུ་ཀ་ཊི་ལ་ལིས་ཐག་རིང་པོ་དེ་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ད་ད་ལྟ་མི་སྒེར་ལ་རྣམ་པ་ཚོའི་ངོས་ནས་ད་ལྟ་སོན་རྩ་ཧབ་ལ་ནི་ད་གཙོ་བོ་ཅིག་འདིར་བཞག་བོད་པའི་གཞོན་སྐྱེས་ཚོ་ལ་ཅིག་སེམས་འགུལ་ཐེབས་ཡ་རེད། དང་བཞིན་ཁོ་རང་ཚོའི་ཡང་མདུན་ལམ་དང་འབྲེལ་བའི་ཐོག་ལ་ཡང་ད་ཉམས་མྱོང་ཡོད་པའི་གི་ད་ཅིག་ཡང་བོད་པའི་གཞོན་སྐྱེས་རེད། དང་བཞིན་གྱི་ཡང་རྩོམ་པ་པོ་རེད། ཡང་ཤེས་ཡོན་ཅན་རེད། ཁོ་རང་ཚོ་གི་བཀའ་མོལ་གནང་བྱས་དེ་འདྲས་ཅིག་རྣམ་པ་ཚོ་གི་རེས་གཟའ་ལྷག་པ་འཆར་ཅན་ལ་ལས་གཞི་ཞིག་སྤེལ་གྱི་འདུག་ལས་གཞི་འདིའི་མིང་ག་རེ་ཡིན་པ་དང་ད་བར་དུ་ལས་གཞི་སྤེལ་བ་དེ་ཚོ་སྤྱི་ཡོངས་ནས་ག་འདྲས་བྱུང་ཡོད་ན། ད་སོན་རྩ་ཧབ་དེ་ད་ཁྱེད་རང་གིས་ཞུ་བ་ནང་བཞིན་ང་ཚོ་གི་ད་ཡིག་ཚང་དང་མཉམ་དུ་ཨ་ནི་ཕྲུ་གུ་དེ་ཚོ་གི་ལས་རིམ་ག་རེ་ཡོད་ན་ཚོགས་ས་བྱས། ཨ་ནི་ཕྲུ་གུ་ཡང་སོ་སོ་སློབ་སྦྱོང་བྱེད་སྙིང་གི་འདོད་པ་ཡོད་ན་ཨ་ནི་རིན་པ་ཉུང་ཉུང་ཅིག་སྒང་ལ་ཡང་ཕ་ལ་སློབ་སྦྱོང་བྱེད་གོ་སྐབས་ཡོད་པ་དེ་འདྲས་ཀྱི་མཐུན་རྐྱེན་མང་པོ་ཅིག་ཡོད་རེད། ཨ་ནི་གཟའ་ལྷག་པ་ལ་ང་ཚོ་གི་ལྷག་དཀར་ཅེས་ཞུ་དགོས་རེད། ད་ལྷག་དཀར་ཝེ་ནེ་སི་ཌེ་ལ་ནི་ཨ་ནི་འདི་གི་ལས་རིམ་ཤུགས་ཆེ་དེ་ང་ཚོ་གཞོན་སྐྱེས་ཉམས་མྱོང་ཅན་ཁྱེད་རང་ཞུ་བ་ནང་བཞིན་དེ་ཚོ་གི་ཅིག་གཏམ་བཤད་བྱས་རེད། ཁོང་རང་ཚོ་མཉམ་དུ་བགྲོ་གླེང་བྱས་རེད། དེ་འདྲས་ཅིག་བྱས་དུས་ཨ་ནི་གཟའ་པ་སངས་དེ་ལ་ཡང་གཞོན་སྐྱེས་འདི་ཚོ་ཕར་ཚུར་ཡང་གཅིག་གིས་གཅིག་ལ་གླེང་མོལ་མང་ང་ཡོང་ཡ་ཆེད་དུ་ཡང་ང་ཚོ་ཏོག་ཙམ་ལྷོད་ལྷོད་མཚམས་མཚམས་ཡང་སོ་སོ་སློབ་སྦྱོང་དང་འབྲེལ་བ་ཡོད་རྒྱུ་གི་གློག་བརྙན་ཁ་ཤས་སྟོན་ཡ་བྱས། ཡང་མཚམས་མཚམས་སོ་སོ་སྙན་ངག་སྐྱོར་རེས་དང་དེ་འདྲས་ཅིག་འདུག་ད་འདི་གི་ལས་རིམ་འདི་ག་ལེ་ག་ལེ་ང་ཚོ་གི་བསམ་ཡས་གླིང་ལ་དེ་འདྲས་ཅིག་ཡོད་དུས་ཙམ་པ་ཨ་ནི་གཞོན་སྐྱེས་མང་པོ་ཅིག་གི་དབྱིངས་དང་དགའ་མོས་ཤུགས་ཆེན་པོ་ཅིག་ཡོད་འདུག་དེ་དམིགས་བསལ་ད་ཉམས་མྱོང་ཅན་ཤེས་ཡོན་ཅན་འདི་ཚོ་གི་ཕར་སླེབས་དུས་ཙམ་པ་དངོས་གནས་མན་ཇུ་ཊི་ལ་ལ་དེ་འདྲས་ཀྱི་ཁོར་ཡུག་ཅིག་ཡོད་པ་དེ་དཔེ་ཡག་པོ་ལ་ནི་བསྔགས་བརྗོད་བྱེད་མཁན་ཡང་མང་པོ་བྱུང་སོང་ནའོ། ལགས་འོང་རེད། ད་མན་ཇུ་ཀ་ཊི་ལ་དེ་སྤྱིར་བཏང་ནས་ད་རྒྱ་གར་ནང་གནས་སྡོད་བོད་མི་ད་འཛོམས་ས་ས་ཆ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ག་པར་འགྲིམ་འགྲུལ་བྱས་པ་ཡིན་ནའི་མན་ཇུ་ཀ་ཊི་ལ་བརྒྱུད་བྱས་ཕེབས་དགོས་ཀྱི་འདུག་བ། ད་མི་སྒེར་ལ་ཅིག་ཡང་མཚམས་མཚམས་བོད་པའི་གཞོན་སྐྱེས་མང་པོ་ཞེ་པོ་ཅིག་མཚམས་རེ་ཡང་ཅིག་ད་ཅིག་ཡང་ལས་མེད་སྒང་ལ་ལྷག་ཡ་གི་གནས་སྟངས་དེ་འདྲ་ཡོང་གི་འདུག་དེ་ཚོའི་ཐོག་ལ་ཡང་རྣམ་པ་ཚོའི་ངོས་ནས་ཅིག་དགོངས་པ་བཞེས་བྱས་ཡང་ཁོ་རང་ཚོ་གི་ཆེད་དུ་རང་ཡང་ཅིག་ལམ་སྟོན་གནང་ཡ་ད་དེ་འདྲ་གི་ལས་གཞི་འདྲ་ཡོད་ན། རེད། ང་ཚོས་ཀྱི་སྤྱི་བཏང་ད་ཕྱག་ལས་མ་གནང་ནས་བཞུགས་མཁན་དང་གཞོན་སྐྱེས་ད་སོ་སོ་གི་ཕྱག་ལས་མ་གནང་ནས་ལ་ནས་སོ་སོའི་མདུན་ལམ་ག་རེ་བྱེད་དགོས་ཡོད་མེད་འདི་སྒང་ལ་ཡང་བསམ་བློ་བཏང་ནས་བཞུགས་མཁན་མང་པོ་ཅིག་ཡོད་རེད། དེ་ཚོ་ལ་ང་ཚོ་ཁ་ཐུག་ཕར་ད་ད་ལྟ་དེང་སང་ཁ་ཐུག་ཁ་ཐུག་འབྲེལ་བ་བྱས་འདི་ད་དམིགས་བསལ་བྱུང་ཡོད་མ་རེད། ཡིན་ནའི་ང་ཚོས་ད་གཟའ་ལྷག་གཟའ་ཕུར་བུ་རྟག་པར་ང་ཚོས་ཀྱི་སྤྱི་བཏང་བོད་པའི་སྤྱི་ཚོགས་རེད། ད་དུང་མན་ཇུ་ཊི་ལ་ནང་ལོགས་ལ་ད་དེང་སང་ཚོང་གི་ལྟེ་གནས་ཤུགས་ཆེན་པོ་ཆགས་དུས་ཙམ་པ་དེ་ནང་ལ་ཡང་ཅིག་གི་ལས་ཀ་གི་གོ་སྐབས་དང་དེ་འདྲའི་མང་པོ་ཅིག་ང་ཚོ་གསལ་བསྒྲགས་བྱེད་དུས་ཕྲུ་གུ་མང་པོ་ཞེ་པོ་ཅིག་གི་དེ་ལ་མཉམ་ཞུགས་བྱེད་མཁན་ཡོང་གི་འདུག་ཨ་ནི་ཕྲུ་གུ་ད་ལྟ་བར་དུ་ཕྲུ་གུ་མང་པོ་ཞེ་པོ་ཅིག་ཡང་ལས་གནས་ག་ས་ག་ལ་ཨ་ནི་སློབ་གྲྭ་ཁག་རེད། ཟ་ཁང་རེད། ག་ས་ག་ལ་ལས་ཀ་གི་གོ་སྐབས་བྱུང་བ་ཡང་ནི་མང་པོ་བྱུང་སོང་། དེ་གི་ཕྲུ་གུ་ཚུར་ཕ་མ་ཁ་ཤས་ཀྱིས་ཕྲུ་གུ་ཁྲིད་ནས་ཡང་ལམ་ངའི་ཕྲུ་གུ་དེ་འདྲས་རེད། ད་རྗེས་མ་འཆར་གཞི་ག་རེ་ག་རེ་བྱས་ན་ཡག་པོ་ཡོད་རེད། དེ་འདྲས་སྒང་ལ་ཡང་ལམ་སྟོན་ཞུ་ག་སླེབས་མཁན་ཡང་མང་པོ་བྱུང་སོང་ལགས། ལགས། ཀུན་བཟང་ཚེ་འཕེལ་ལགས། ད་ང་ཚོའི་སློབ་གྲྭ་ལ་ཅིག་མདུན་ལམ་སློབ་སྟོན་གནང་པའི་སྐབས་སུ་དེ་སྔ་ཡིན་པས་ན་ད་ཅིག་ད་2000་འདྲ་བ་ལ་ཡིན་པས་ན་གདམ་ག་ཁོ་རང་ཉུང་ཉུང་ཞེ་པོ་རེད། མང་ཆེ་བ་ཅིག་གིས་ད་དཔེར་ན་ཅིག་ག་ལོ་རེད། བཟོ་རིག་ག་ལོ་བཟོ་རིག་ཨིན་ཇི་ནེར་ཟེར་བ་ར། དེ་འདྲས་རེད། དང་བཞིན་གྱི་ད་ཡང་ཨེམ་ཆི་རེད། དེ་ནས་ད་ལྟ་ང་ཚོ་ད་ཡང་དེ་འདྲས་ཀྱི་རྐྱང་རྐྱང་སྒང་ལ་ད་ཅིག་ཤུགས་རྒྱག་ན་ཡག་པོ་ལབ་ནས་ལམ་སྟོན་གནང་བསྡད་ཀྱི་ཡོད་རེད། ད་ཕྱིས་སུ་ད་དེང་སང་འཛམ་བུ་གླིང་འཁྲུག་ཆ་དོད་པོ་འདིའི་སྐབས་སུ་ཡང་ལས་ཀའི་ཁོར་ཡུག་དེ་མ་འདྲ་བ་ཆགས་ཡོད་རེད། དཔེར་ན་ད་ཅིག་ང་ཚོ་དེང་སང་ཡུ་ཊུབ་དྲ་རྒྱའི་སྟེང་ལ་ཡང་ཅིག་བརྙན་ཐུང་བཟོས། དེའི་གི་ཐོག་ནས་སོ་སོ་ལ་ཡང་རྗེས་འབྲང་པ་མང་པོ་ཡོང་པས་ན་དེའི་ཐོག་ནས་ཡང་འཚོ་བ་སྐྱེལ་བྱས་གནས་ཐུབ་ཡ་གི་གནས་སྟངས་ཆགས་ཀྱི་འདུག་བ། དེ་འདྲའི་གདམ་ག་མང་པོ་ཡོད་པའི་སྐབས་སུ་རྣམ་པ་ཚོའི་ངོས་ནས་ཡང་སློབ་ཕྲུག་ཚོ་ལ་སོ་སོ་དཔེར་ན་སློབ་སྦྱོང་རང་སྒང་ལ་ཁོ་རང་ཚོ་འདུན་པ་ཞུ་མེད་པ་ཡིན་ན། དེ་མིན་ཡང་ཁོ་རང་ཚོ་གི་ད་དེང་སང་ཡང་ཅིག་ལས་ཀའི་ཁོར་ཡུག་དེ་མ་འདྲ་བ་ཡིན་དུས་དེ་ཚོ་ནང་ལོགས་ནས་གོ་སྐབས་འཚོལ་ལ་སོགས་པའི་སྒང་ལ་ཡང་ཅིག་ལམ་སྟོན་གནང་གི་ཡོད་ན། ད་ང་ཚོས་ཀྱི་ད་སྤྱི་བཏང་ལམ་སྟོན་བྱེད་སྟངས་ཁོ་ར་གི་ང་ཚོ་གི་ད་བྱེད་སྟངས་དེ་ག་འདྲས་ཆགས་བསྡད་ཡོད་ལབ་ན་ནི། སྔོན་མ་ཡིན་ན་ང་ཚོས་ཁྱེད་རང་གསུངས་པ་ནང་བཞིན་རེད། ཅིག་གི་ལམ་སྟོན་བྱེད་སྟངས་ཁོ་ར་སློབ་གྲྭ་ལ་ད་ང་ཡི་སློབ་གྲྭ་ཡོད་དུས་ཙམ་པ་དེ་འདྲས་རང་རེད། ཅིག་ག་རེ་ག་རེ་སོ་སོ་སློབ་སྦྱོང་ག་རེ་ཚན་རིག་སྦྱང་བ་ཡིན་ན་ཚན་རིག་གི་ནང་ལ་བཟོ་རིག་སྒང་ལ་སྦྱང་ཡ་ཡོད་རེད། ཨེམ་ཆི་ཆགས་ཡ་ཡོད་རེད། དེ་འདྲས་སྒང་ལ་ཨ་ནི་ཤུགས་ཆེན་པོ་ཅིག་གི་ཤེས་ཡོན་རང་དང་འབྲེལ་བ་ཡོད་རྒྱུ་གི་མདུན་ལམ་མང་པོ་ཅིག་སྒང་ལ་འགྲེལ་བཤད་སྐྱོན་བསྡད་ཡོད་རེད། དེ་ནོར་རེད་ནི་ཞུས་མེད། ནས་ད་ང་ཚོས་ད་ལྟ་མདུན་ལམ་བྱེད་དུས་ཙམ་པ་ཕྲུ་གུ་དེ་ཚོ་ལ་སློབ་སྦྱོང་བྱས་པ་ཡིན་ན་ཡང་ཤེས་ཚད་མཐོ་བོ་སྒང་ལ་སློབ་སྦྱོང་བྱེད་ཐུབ་ཡས་ཀྱི་གོ་སྐབས་ཡོད་རེད། བཟོ་རིག་སྒང་ལ་བྱས་པ་ཡིན་ན་ཨེམ་ཆི་ཆགས་ཡ་ན་དེ་འདྲས་ཀྱི་ཡོད་རེད། ཡིན་ནའི་ད་སོ་སོ་སློབ་སྦྱོང་ལ་དབྱིངས་ཞེ་དྲག་མེད། ད་སློབ་སྦྱོང་ལ་ནས་ད་སྤྱི་བཏང་ཨེ་ཁ་ཌེ་མིག་ལབ་ཡོད་རེད་བ། ཅིག་ཤེས་ཡོན་རང་ལ་སོ་སོ་གི་ཉམས་ཞིབ་བྱེད་འགྲོ་དེ་དེ་འདྲས་སྒང་ལ་དབྱིངས་ཞེ་དྲག་མེད་པ་བྱས་ནས་ཡང་བཟོ་རིག་ཁག་ལ་དབྱིངས་ཏིས་ཡོད་ན། ཡིན་ནའི་དེ་ནང་ལ་ཞར་དང་ཞོར་ལ་ཡང་འཛིན་གྲྭ་12་དེ་ཐོན། མཐོ་རིམ་ཡང་ཞར་དང་ཞོར་ལ་བྱེད་ཡས་དང་དེ་གི་སོ་སོ་ཤེས་ཚད་ཡར་རྒྱས་བཏང་ཡས་དང་དེ་འདྲས་ཀྱི་ང་ཚོ་གི་གོ་སྐབས་ག་རེ་ཡིན་ནའི་ཅིག་གི་ཕྲུ་གུ་དེ་ཚོ་ལ་ད་ལྟ་ཡུ་ཊུབ་ག་ཅིག་ཕྲུ་གུ་དེ་ཚོ་ཅིག་གི་དེ་ག་ལ་བརྙན་ཐུང་བཟོས་ནས་ཡང་འཚོ་བ་སྐྱེལ་དང་དེ་འདྲས་ཀྱི་གོ་སྐབས་མང་པོ་ཅིག་གི་ང་ཚོ་གི་ཁོ་རང་ཚོ་ལ་ལམ་སྟོན་ཅིག་བཞག་བཞག་དགོས་རེད། ལགས་སོ། ཀུན་བཟང་ཚེ་འཕེལ་ལགས། དེ་རིང་ང་ཚོ་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ། ལགས་འོ་ཐུགས་རྗེ་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་དབྱངས་སྒྲོན་ལགས་དང་གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་ཚེ་དབང་དངོས་གྲུབ་ལགས་དང་སྒྲོལ་མ་ལྷ་མོ་བཅས་ཐུན་མོང་ནས་གསན་མཁན་རྣམ་ལྷན་རྒྱས་ཀྱིས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།